ད་རྟེན་འབྲེལ་གྱི་དོན་འདི་ག་འདྲ་ཞིག་ཟེར་གྱི་ཡོད་རེད་ཟེར་ལབ་ཡིན་ན། ད་ལྟའི་འདིའི་ཚིགས་བཅད་ཤོ་ལོ་ཀ་གཅིག་དེ་ལྟ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡང་སེམས་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཅེས། རྐྱེན་ལ་རག་ལས་པ་སོང་ཙང་རང་བཞིན་གྱིས་གྲུབ་པས་སྟོང་དུ་ཡོད་རེད། རང་བཞིན་གྱིས་གྲུབ་པས་སྟོང་དུ་ཡོད་ཙང་ངོ་བོ་ཉིད་ཀྱིས་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་སྐྱེ་འཇིག་སྐྱེ་འཇིག་གི་བྱ་བྱེད་ཐམས་ཅད་ལོ་གང་ག་ད་བཞག་ཐུབ་ཀྱི་རེད་ཞེས་ནས། འོ་ད་སྐྱེ་འཇིག་དེ་བཤད་ཐུབ་ཀྱི་ཡོད་རེད་ད། དེ་སོང་རྟེན་འབྲེལ་གྱི་དོན་དག་འདི་སྟོང་པའི་དོན་ལ་ཕྱིན་པ་རེད། སྟོང་པའི་དོན་དག་དེ་རྟེན་འབྲེལ་གྱི་དོན་ལ་ཕྱིན་པ་རེད་ཞེས་བྱས། འོ་ད་འདི་རེད། ད་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཅེས། དེ་ལས་ལྷག་པ་རྩ་བ་ཉིད་ནས་ཅི་ཤེས་ཀྱི་མ་རེད་ཞེས་ནས། འོ་ད་དེ་རེད་པ། ད་འདི་ད་ལྟ་རྗེ་རིན་པོ་ཆེ་གིས་ང་ཚོ་ད་ལྟ་འདི་འདི་གསུངས་གནང་བ་རེད་པ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡང་སེམས་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཅེས། རྐྱེན་ལ་རག་ལས་པ་སོང་ཙང་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཞེས་འདི་གསུངས་སོང་ང་། སྟོང་ཡག་འདི་སུས་སྟོང་གི་ཡོད་རེད་ཟེར་ལབ་ཡོང་དུས། ཐ་སྙད་ཙམ་དུ་ཚད་མས་གྲུབ་པས་སྟོང་པ་རེད། གང་ཡང་ཡོད་མ་རེད་ཞེས་འདི་འདྲ་བཤད་མེད་པ་བྱས། བདེ་སྡུག་དེ་སྐྱེ་འཇིག་སྐྱེ་འཇིག་གི་བྱ་བྱེད་གང་ཡང་ཡོད་མ་རེད་ཞེས་ནས་འདི་འདྲ་ཅིག་བཤད་མེད་པ་བྱས། རང་བཞིན་གྱིས་ནི་སྟོང་པ་ཞེས། རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཞེས་བྱས། སྟོང་ས་འདི་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཞེས་ནས་འོ་ད་འདི་ཅིག་བྱས། རང་བཞིན་གྱིས་གྲུབ་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པའི་སྒྲུབ་བྱེད་མཐར་ཐུག་པ་དེ་མེད་པ་ཡིན་པའི་ཕྱིར་ཞེས་ནས་བཀོད་ཡ་དེ་མེད་པ་བྱས། རྐྱེན་ལ་རག་ལས་འདུག་ག་ཞེས་ནས། རྟེན་ཅིང་འབྲེལ་པར་འབྱུང་བ་རེད་འདུག་ག་ཞེས་བྱས། རང་བཞིན་གྱིས་གྲུབ་པས་སྟོང་པའི་དོན་ལ་ཡིན་ཡང་། སྒྲུབ་བྱེད་ཀྱི་རྒྱུ་མཚན་ལ་ཡིན་ཡང་རྟེན་འབྲེལ་བཀོད་ཀྱི་ཡོད་ཙང་། མེད་པ་ཡིན་ཟེར་ལབ་ཤེས་ཡ་རྩ་བ་ཉིད་ནས་བསྡད་ཤོག་མ་རེད། མེད་པ་མ་རེད་ཟེར་གྱི། ད་འདིའི་དོན་དག་འདི་ད་ལྟ་འདི་རྗེ་རིན་པོ་ཆེ་གི་ཚིགས་བཅད་འདི་ནང་ལ་གསུངས་སོང་ང་། ད་འདིའི་ཁ་ཐུག་གི་ཟེར་གྱི་རེད་པས། རྗེ་རིན་པོ་ཆེ་གི་ཚིགས་བཅད་འདི་ལ་ཡང་ཅིག་ཁུངས་གཏུགས་ས་ཟེར་ན་ཡང་འདྲ། ག་ཟེར་ན་ལས་མ་དྲོས་པས་ཞུས་པའི་མདོ་ཟེར་ཡ་ཅིག་ད་དེ་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཡིན་གསུངས་པ་རེད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡང་དེ་གསུངས་བཞག་རེད། ད་ནི་ང་ཚོ་དེ་ཚིག་དེ་བསམ་བློ་གཏོང་ཨ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་གསུངས་སོང་ཨ། རྐྱེན་ལས་སྐྱེས་པ་སོང་ཙང་སྐྱེས་ཡོད་མ་རེད་ཞེས་ནས་སྐད་ཆ་དེ། སྤྱིར་བཏང་ནས་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་རེད། རང་གི་རྒྱུ་དེ་རྐྱེན་ལ་བརྟེན་ནས་འགྱུར་བ་ཙམ་གྱིས་རང་ཉིད་ལ་འགྱུར་བ་ཐེབས་འགྲོ་གི་ཡོད་རེད། གང་ལྟར་རང་གི་རྒྱུ་རྐྱེན་ཚོགས་ཙམ་མམ་རང་གི་རྒྱུ་རྐྱེན་ལ་འགྱུར་བ་ཐེབས་ཙམ་གྱིས། འགྱུར་བ་ཕྱིན་ཙམ་གྱིས་འབྲས་བུ་རང་ཉིད་ལ་འགྱུར་བ་འགྲོ་དུས་འགྱུར་གྱི་རྐྱེན་ཉིད་འདུས་པ་ཙམ་གྱིས་རྣམ་གཞག་ཟེར་གཅིག་ད་ང་ཚོ་ནང་པ་ད་དེ་ནང་ནས་ཀྱང་དཔལ་ལྡན་ཐལ་འགྱུར་བའི་འགྲེལ་བཤད་རྒྱབ་དུས་ཡང་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་རྐྱེན་ལས་སྐྱེས་པ་སོང་ཙང་མ་སྐྱེས་པ་རེད་ཞེས་རེད། མ་སྐྱེས་པ་དེ་ག་འདྲས་སེ་མ་སྐྱེས་པ་རེད་ཟེར་ལབ་ཡོང་དུས། མ་སྐྱེས་པའི་ཁྱད་པར་གཅིག་གསུང་ཆོས་བསྐྱོན་ནས་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རང་བཞིན་གྱིས་སྐྱེས་ཡོད་མ་རེད་ད་ཅེས་བྱས། འོ་ད་བཀའ་མོལ་དེ་ད་སྤྱིར་བཏང་རང་ནས་རྩ་བ་ཉིད་ནས་སྐྱེས་མེད་ཅེས་ནས་དེ་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། རང་བཞིན་གྱིས་སྐྱེས་ཡོད་མ་རེད་ཅེས། འོ་ད་སྐད་ཆ་དེ་ངོ་ཚ་ཞིག་བཤད། ད་ང་ཚོ་དགོངས་པ་བཞེས་ཨ། རྐྱེན་ལ་ལྟོས་ཀྱི་ཡོད་ཙང་ལྟོས་སའི་རྐྱེན་དེའི་དབང་གིས་བདེ་སྡུག་རྣམ་སྨིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་ཆོག་ག་རེ་དབང་གིས་ཡོང་གི་རེད་ཟེར་ལབ་དུས་ད་རྐྱེན་ལ་ལྟོས་ཀྱི་ཡོད་ཙང་། དཔེར་ན་ང་ཚོའི་མི་ཚེ་འདིའི་ནང་ལ་ཡང་མངར་མོ་ཡོང་བ་རེད། སྐྱུར་པོ་ཡོང་བ་རེད། རྣམ་སྨིན་སྣ་ཚོགས་ང་ཚོ་དཔེ་གང་བྱས་ག་རེ་བྱེད་དགོས་ན་སྐྱིད་སྐྱིད་ཤོག་གི་མ་འགྲོ་བསམ་བསམ་གི་འདི་འདྲའི་གི་སེམས་ནང་དགའ་ཚོར་དེ་འདྲའི་ཡོང་བ་རེད། ཡང་དཔེ་སྡུག་ནས་དཔེ་རང་ཤི་རྒྱག་གི་མ་འགྲོ་བསམ་བསམ་གི་འདི་འདྲའི་གི་འུ་ཐུག་ཐབས་ཟད་དེ་འདྲའི་ཡོང་བ་རེད། ད་བདེ་སྡུག་རྣམ་སྨིན་སྣ་ཚོགས་དཔེ་རྒྱུན་ནས་དཔེ་གྲངས་ཀ་མི་ཆོད་པའི་གྲངས་ཀ་མི་ཆོད་པ་ཞིག་ཡོང་ཆོག་ཡ་དེ་ག་གི་དབང་གིས་ཡོང་གི་ཡོད་རེད་ཟེར་ལབ་དུས་ད་རྐྱེན་ལ་ལྟོས་ཏེ་ཡོད་ཙང་དེའི་དབང་གིས་ཡོང་གི་ཡོད་རེད་གསུངས་པ་རེད། ད་རྐྱེན་ལ་ལྟོས་པའི་དབང་གིས་བདེ་སྡུག་རྣམ་སྨིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་སོང་ཙང་ད་ལས་རྒྱུ་འབྲས་ཟེར་སྐད་ཆ་དེ་དེ་འདྲ་ནས་ཐོན་བསྡད་ཀྱི་འདུག་ག་འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་གཉིས། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡིས། ཀླུ་སྒྲུབ་དགོངས་དོན་རྟོགས་པར་བྱིན་གྱིས་རློབས་ཞེས་ནས་ང་ཚོ་ནས་འདི་སྨོན་ལམ་དེ་རྒྱབ་བསྡད་ཀྱི་ཡོད་པ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པའི་ནང་ལ་ཡང་བཀའ་མོལ་དེ་གསུངས་པ་རེད། ད་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཟེར་ལབ་ཡ་དེ། རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་ཡོང་གི་རེད། རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་ཡོང་གི་རེད་ཟེར་ཡ་དེ། ནོར་བ་མེད་པར་ཅིག་གི་སྟེང་ནས། བསླུ་བ་མེད་པར་ཅིག་གི་སྟེང་ནས། རྒྱུ་འདི་འདྲས་ཅིག་བསགས་ཚར་སོང་ན། རྒྱུ་དེ་དང་རིགས་མཐུན་པའི་འབྲས་བུ་ཅིག་ཡོང་རྒྱུ་ཡིན་པ་དེ་100%ཐམ་པ་གཏན་འཁེལ་བ་རེད་ཞེས་བྱས་འདུག་བཤད་འགྲོ་དུས། ལས་རྒྱུ་འབྲས་སྐོར་གྱི་སྐད་ཆ་དེ་རྟེན་འབྲེལ་ཟེར་སྐད་ཆ་དེ་ནང་དེ་ཐོན་སོང་ང་། ད་རྟེན་ཅིང་འབྲེལ་བར་འབྱུང་བ་སོང་ཙང་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པར་བཏགས་ཟེར་ལབ་དུས་སྟོང་པ་ཟེར་སྐད་ཆ་དེ་དེ་ནང་དེ་ཡོང་གི་འདུག་ག་ལས་རྒྱུ་འབྲས་ཀྱི་སྐད་ཆ་དེ་ལ་བརྟེན་ནས་ཆེ་ས་ནས་བསམ་བློ་བཏང་སོང་ན་སངས་རྒྱས་གོ་འཕང་ཡོང་བསྡད་ཀྱི་ཡོད་རེད། ཆུང་ས་ནས་བསམ་བློ་བཏང་སོང་ན། དངོས་གནས་དཔེ་ཅིག་ལྷགས་པ་བསིལ་པོ་ཞིག་རྒྱག་ཡག་གི་སྡུག་བསྔལ་ཡིན་ཕྱིན་ནས་བྱས་ཡོང་བསྡད་ཀྱི་ཡོད་རེད། སྡུག་སུ་ངོས་ནས་བསམ་བློ་བཏང་སོང་ན་རྐྱེན་ལ་ལྟོས་པའི་དབང་གིས་ཆེ་ས་ནས་བཤད་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བྱས་ལོ་ཐེར་འབུམ་མང་པོའི་བར་དུ་དཀའ་ངལ་མྱངས་དགོས་ཡག་གི་གནས་ཚུལ་འདྲ་ཡོང་གི་ཡོད་རེད། ཆུང་ས་ནས་བཤད་སོང་ན་ཆམ་པ་ཏོག་ཙམ་རྒྱབ་སྡོད་ཡག་གི་སྡུག་བསྔལ་ཡིན་ཕྱིན་ནས་བྱས་ཡོང་སྡོད་དུས། བདེ་སྡུག་ག་འདྲ་བྱས་ནས་ལས་རྐྱེན་ལ་ལྟོས་པའི་དབང་གིས་རྣམ་སྨིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་འདུག་ག་ད་རྐྱེན་ལ་ལྟོས་པའི་དབང་གིས་རྣམ་སྨིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་འདུག་ན། རྐྱེན་ལ་ལྟོས་པའི་དབང་གིས་སངས་རྒྱས་གོ་འཕང་ཟེར་དེ་ཡོང་ཆོག་གི་འདུག་ག་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེས། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས། དེ་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་མ་འོངས་པ་ན་སངས་རྒྱས་གོ་འཕང་ཟེར་ཞིག་རྐྱེན་ལ་ལྟོས་པའི་དབང་གིས་མཆོག་ཏུ་ཡོང་ཆོག་གི་འདུག་ག་རྐྱེན་ལ་ལྟོས་ཏེ་ཡོད་ཙང་། རྐྱེན་ལ་ལྟོས་དགོས་ཡག་འདི་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས། ད་ཁོའི་གཞི་རྩའི་རང་བཞིན་དེ་ངོ་བོ་ཉིད་ཀྱིས་གྲུབ་སྟེ་མེད་ཙང་། རང་ངོས་ནས་གྲུབ་སྟེ་མེད་ཙང་། ཨ་ནི་ཁོ་རྐྱེན་མང་པོ་ཞེ་པོ་ཅིག་ལ་ལྟོས་རྒྱུ་ཁྱད་འགྲོ་ཡག་ཅིག་དང་ལྟོས་དགོས་ཡག་ཅིག་དེ་ཆགས་སོང་བ་རེད། དེ་ཙང་རྐྱེན་ལ་ལྟོས་པའམ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དུས། རྒྱུ་འབྲས་ཀྱི་རྟེན་འབྲེལ་འདི་ལ་ཡང་གོ་བ་ཡག་པོ་ཅིག་ལེན། ཆ་ལ་བཏགས་པ་རྟེན་འབྲེལ་འདི་ལ་གོ་བ་ཡག་པོ་ཅིག་ལེན། རང་བཞིན་གྱིས་གྲུབ་པས་སྟོང་པར་བཏགས་ཟེར་ལབ་དུས་སྟོང་པར་བཏགས་ཙང་རྟེན་འབྲེལ་འདི་ལ་གོ་བ་ཡག་པོ་ཅིག་ལེན། སྟོང་ཉིད་འདི་ལ་གོ་བ་ཡག་པོ་ཅིག་ལེན་བྱས། རྟེན་འབྱུང་སྟོང་པའི་དོན་དུ་ཤར་བ་ཟེར་ན་ཡང་འདྲ། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བ་ཟེར་སྐད་ཆ་དེ། ད་རྟེན་འབྱུང་སྟོང་པའི་དོན་དུ་ཤར་ཟེར་ཡ་འདི་རྟེན་འབྱུང་སྟོང་པའི་མཚན་ཉིད་ཡིན་ཞེས་ནས་ཟེར་གྱི་ཡོད་མ་རེད། དཔེར་ན་སྟོང་ཐུན་ཆུ་སྦྱོར་དོན་བྱེད་ནུས་པ་དེ་བུམ་པའི་དོན་ལྡོག་རེད། བུམ་པའི་མཚན་ཉིད་ཡིན། བུམ་པའི་དོན་རེད་ཟེར་ཞིག་ང་ཚོས་ཅིག་བཤད་ཀྱི་ཡོད་རེད་པ། དེ་ཟེར་གྱི་ཡོད་མ་རེད། རྟེན་འབྱུང་སྟོང་པའི་དོན་ཡིན་ཟེར་དུས་དང་རྟེན་འབྱུང་བློ་ཡུལ་དུ་ཤར་ཡོང་དུས་རྟེན་འབྱུང་ངེས་པའི་བློ་ད་ག་རང་གིས་ཟུར་དུ་དཔྱད་པ་ཞིག་ན་བྱེད་མ་དགོས་པར་ཅིག་གི་སྟེང་ནས་སྟོང་པ་ངང་ངམ་ཤུགས་ཤུགས་ཀྱིས་བློ་དེའི་ཤུགས་ཀྱི་སྟོབས་ཀྱིས་སྟོང་པ་ལ་ཡང་གོ་བ་དཔེ་ཇེ་འཕེལ་དུ་འགྲོ་ཐུབ་ཡ། རྟེན་འབྱུང་ལ་གོ་བ་ཅི་ཙམ་སླེབས་པའི་སྟོབས་ཀྱིས་སྟོང་པ་ལ་གོ་བ་སླེབས་ཐུབ་ཡ་གཅིག་དང་། སྟོང་པ་ལ་ཅི་ཙམ་པའི་ཕ་གི་ཅིག་ངེས་ཤེས་དང་གོ་བ་སླེབས་པ་དེ་ཙམ་གྱིས་རྟེན་འབྱུང་ལ་ཚུར་རོགས་པ་བྱས་བྱས་གོ་བ་ལེན་ཡ་དེ་ཡང་བློ་ད་ག་རང་ག་སླེབས་ཐུབ་ཡ་གཅིག་ལ་ཡ་སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་བ་ཟེར་དེ་ཅིག་དེ་ཆགས་བསྡད་ཀྱི་ཡོད་ད། ད་འདི་འདྲས་ཅིག་ལ་རྟེན་འབྲེལ་ཟེར་གྱི་ཡོད་རེད་ཟེར་ནས་རྟེན་འབྲེལ་གོ་བ་དེ་དེ་རེད། ད་དེ་འདྲ་དེ་འཛམ་བུ་གླིང་འདིའི་ནང་ལ་ཡ་ཆེ་དགུར་གྲགས་པ་སྟོན་པར་ཁས་འཆེ་བ་མང་པོ་ཞེ་པོ་ཅིག་ཡོད་རེད་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གིས་མ་གཏོགས་གཞན་དག་སུ་གཅིག་གིས་གདམས་མཁན་མི་འདུག་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གཞན་དག་སུ་གཅིག་གིས་གསུང་མཁན་མི་འདུག་ཁྱོད་རང་ཉག་གཅིག་གིས་གསུངས་ཤོག་རེད་ཤག་ཅེས་བྱས། འོ་ད་དེ་གསུང་གི་ཡོད་ད། ད་འདི་མ་དྲོས་པས་ཞུས་པའི་མདོ་དེ་ནང་དུ་ཏག་ཏག་ཕྱིན་སོང་ང་། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཞེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། རྐྱེན་ལ་རག་ལས་པ་སོང་ཙང་ངོ་བོ་ཉིད་ཀྱིས་སྟོང་པར་ལྟ་ཟེར་ནས་དེ་བཤད་པ་ཡིན། དེ་སོང་གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། སྟོང་ཉིད་རྟོགས་ཐུབ་པར་བྱས་ན་ཨ་ནི་སངས་རྒྱས་གོ་འཕང་ལ་འགྲོ་ཐུབ་ཀྱི་རེད་ད་ཞེས་བྱས་སྐད་ཆ་དེ་དེ་རེད་པ། འོ་ད་དེ་ད། ད་འདི་རྟེན་འབྲེལ་བསྟོད་པའི་རབ་བྱེད་དང་པོ་ཟེར་ན་ཡང་འདྲ། ལེའུ་དང་པོ་ཟེར་ན་ཡང་འདྲ། དོན་ཚན་དང་པོ་ཟེར་ན་ཡང་འདྲ། འདི་ཕྱིན་པར་ད། རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་དགོས་པའི་རྒྱུ་མཚན་འདི་ཡིན་ཞེས། ད་རྟེན་འབྱུང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་འདི་བཤད། ད་འདི་ནས་འདིའི་ཤོ་ལོ་ཀ་གཅིག་འདུག་ག་གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ་ཟེར་ནས་ཤོ་ལོ་ཀ་གཅིག་འདུག་ག་འདི་རབ་བྱེད་གཉིས་པ་ཟེར་ན་ཡང་འགྲིག་གི་འདུག་དོན་ཚན་གཉིས་པ་ཟེར་ན་ཡང་འགྲིག་གི་འདུག་ས་བཅད་གཉིས་པ་ཟེར་ན་འགྲིག་གི་འདུག་ལེའུ་གཉིས་པ་ཟེར་ན་འགྲིག་གི་འདུག་ག་འདི་ལེའུ་གཉིས་པ་ལ་བཞག་བཞག་ན་ཕལ་ཆེར་འགྲིག་ས་རེད། ད་འདི་ག་འདྲས་ཡིན་པ་ཟེར་ན་འདུག་དེའི་དོན་དག་དེ་རྡོག་རྡོག་རེ་ཚུར་ང་ཚོས་ཟིན་བྱས་བསྡུས་པ་ཡིན་ན་ནི། རྟེན་འབྱུང་གི་རྒྱུ་མཚན་དེ་ཉིད་གང་ཟག་སོ་སོའི་དབང་གིས་འཆིང་གྲོལ་གཉིས་ཀའི་རྒྱུར་གྱུར་པ་ཟེར། འོ་ད་དེ་རེད། ད་རྟེན་འབྱུང་འདི་གོ་བ་ཡག་པོ་ཅིག་ལེན་མ་ཐུབ་པ་ཡིན་ན་ནི། འཁོར་བ་ལ་འཆིང་ཡག་གི་རྒྱུ་ལ་འགྲོ་གི་རེད། ཁྱོད་རང་རྒྱུ་ལ་འགྲོ་གི་རེད། ད་རྟེན་འབྱུང་འདི་གོ་བ་ཡག་པོ་ཞེ་པོ་ཅིག་ལེན་ཐུབ་པ་ཡིན་ན་ནི། འཁོར་བ་ལས་གྲོལ་ཡག་ཐམས་ཅད་མཁྱེན་པ་ཐོབ་ཡག་སེམས་ཅན་ཐམས་ཅད་ལོག་ལ་ཡང་བདེ་སྐྱིད་སྦྱིན་ཐུབ་ཡག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཐུབ་ཡག་དེ་འདྲའི་གི་རྒྱུ་ལ་འགྲོ་གི་རེད། ད་ང་ཚོའི་རྟེན་འབྱུང་འདི་ལ་ཡང་གོ་བ་མ་ནོར་བ་བྱེད་དགོས་པ་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་སོགས་དེ་ག་འདྲས་ཅིག་གི་ཐོག་ནས་ཡིན་དེ་མེད་ས། དེ་འདྲའི་གི་གོ་བ་མ་ནོར་བ་བྱེད་དགོས་པ་ཅིག་བྱས་བྱས་ང་ཚོ་འདུག་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་དེར་ད་ད་འདི་བཤད་ཀྱི་ཡོད་རེད། རྟེན་འབྱུང་གོ་བ་ནོར་ན་འདི། ཆེ་ས་ནས་བཤད་སོང་ན་འཁོར་བ་ལ་ལྷུང་གི་རེད། ཆུང་ས་ནས་བཤད་སོང་ན་ལས་འབྲས་ཡིད་ཆེས་ཀྱི་ལྟ་བ་བརླག་འགྲོ་ཡ་ཡིན་ཤེས་ནས་བྱས། ལོག་ལྟ་སྐྱེ་འགྲོ་ཡ་ཡིན་ཤེས་ནས་བྱས། རྟེན་འབྱུང་གོ་བ་ནོར་ན་དུག་འགྲོ་བསྡད་ཀྱི་ཡོད་རེད། ད་རྟེན་འབྱུང་གོ་བ་ཡག་པོ་ཞེ་པོ་ཅིག་བྱུང་པ་ཡིན་ན་ཆེ་ས་ནས་བཟུང་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། ཆུང་ས་ནས་ང་ཚོ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་འབྲས་ཡིད་ཆེས་ཀྱི་དད་པ་ཚུགས་ཐུབ་ཀྱི་རེད་ཟེར་བྱས། རྟེན་འབྱུང་གོ་བ་དེ་མ་ནོར་བ་བྱེད་དགོས་རེད་ཟེར་ནས། རྟེན་འབྱུང་གོ་བ་མ་ནོར་བ་མ་བྱས་ཤིང་། རྟེན་འབྱུང་གོ་བ་དེ་ཡག་པོ་ཅིག་ལེན་མ་ཐུབ་པ་ཡིན་ན་ནི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་རེད་ད་ཟེར་བྱས། འོ་ད་དེ་འདྲའི་གི་ཐོག་ནས་རྩིས་གཞི་དེ་ད་ནི་འདི་ཤོ་ལོ་ཀ་གཅིག་པུ་དེ་བསྟན་བསྡད་ཀྱི་ཡོད་ད། ད་འདི་འདྲ་ཟེར་གྱི་འདུག་འདི། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ་བྱས། ང་ཚོས་བྱིས་པ་ཟེར་ལབ་དུས་དུ་སྤྱིར་བཏང་བྱིས་པ་ཟེར་དེ་ང་རང་ཚོ་ག་པར་ཟེར་གྱི་འདུག་ཟེར་ན་སྤུ་གུ་ལ་ཡ་བྱིས་པ་ཟེར་ལབ་ཀྱི་ཡོད་རེད། ནར་མ་སོན་པའི་ལོ་ན་ཆུང་ཆུང་ཅིག་ལ་ཡ་བྱིས་པ་ཟེར་ནས་ང་ཚོས་ཐུགས་སུ་ལབ་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིས་པ་ཟེར་ལབ་དུས་དུ་མི་རྒས་པའི་དབང་པོ་རྟུལ་པོ་ཆུ་ཚད་མེད་མཁན་ཅིག་ལ་ཡ་བྱིས་པ་ཟེར་ནས་འོ་ད་དེ་ལབ་རེད། ཆུ་ཚད་ཡག་པོ་ཞེ་པོ་ཅིག་ཡོད་དུས་ཀྱི་གཅིག་དང་སྟོང་ཉིད་མངོན་སུམ་དུ་རྟོགས་དུས་ཀྱི་གཅིག་ལ་ཡ་འཕགས་པ་ཟེར་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིས་པ་དང་འཕགས་པ། བྱིས་པ་ཟེར་ཡ་དེ་ད་ང་རང་ཚོ་གང་ག་བྱིས་པ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དཔེ་ཆ་འདི་ནང་ནས་བཤད་སོང་ན་ང་ཚོ་བྱིས་པ་རེད་ད། འཇིག་རྟེན་ཡོངས་གྲགས་དབང་དུ་བྱས་ན་ང་ཚོ་ནམ་རྒྱུན་བྱིས་པ་བྱིས་པ་ཟེར་ནས་སྤུ་གུ་ལོ་ཆུང་ཆུང་ལ་བྱིས་པ་ཟེར་ཡ་ཅིག་ཡོད་རེད་པ། དེ་ལྟར་མ་རེད། ད་ཁོ་ལོ་40 50་སླེབས་ཡོད་དུས་ད་དུང་བྱིས་པ་ཡོང་ཤེས་ཀྱི་མ་རེད་པ། བྱིས་པ་ཟེར་དུས་ད་ཨ་ནི་ལོ་8་མན་ཆད་ཅིག་ལ་ཡ་བྱིས་པ་ཟེར་ལབ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་ལོ་8་ནས་དཔེ་ཡོལ་ཚང་ཆོག་ཆགས་བསྡད་ཀྱི་ཡོད་ཙང་འཇིག་རྟེན་ཡོངས་གྲགས་དབང་དུ་བྱས་དུས་ཀྱི་བྱིས་པ་དེ་མེད་པ་བྱས། ད་ཡིན་ནའི་ཅིག་ང་ཚོ་དཔེ་ཆ་ནང་ནས་བཤད་ཞུ་གི་བྱིས་པ་དེ་ཏག་ཏག་ཆགས་བསྡད་ད། སྟོང་པ་ཉིད་ལ་གོ་བ་མེད་དུ་འཇོག་སྟོང་པ་ཉིད་ལ་སློབ་སྦྱོང་མེད་དུ་འཇོག་སྟོང་པ་ཉིད་ལ་དག་སྣང་མེད་དུ་འཇོག་གོ་བ་རྩ་བ་ཉིད་ནས་མེད་དུ་འཇོག་ཅིག་དང་། བྱང་ཆ་རྩ་བ་ཉིད་ནས་མེད་དུ་འཇོག་གོམས་འདྲིས་རྩ་བ་ཉིད་ནས་བསྟེན་མྱོང་མེད་དུ་འཇོག་གང་ཟག་གཅིག་ལ་ཡ། དེ་ནི་བྱིས་པ་ཞེས་ཟེར། འོ་ད་དེ་ལ་དེ་གྱུར། བྱིས་པ་མི་མཁས་པའམ། བྱིས་པ་བླུན་པོ། བྱིས་པ་མཁས་པ་མིན་པ་དེ་འདྲས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་གོ་བ་ག་འདྲ་ཅིག་ལ་འཁྱེར་གྱི་ཡོད་ཟེར་ལབ་ཡོང་དུས། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ་ཟེར། རྟེན་འབྲེལ་རེད་ཟེར་ལབ་ཡོང་དུས་ད། རྒྱུ་འདི་ལ་བརྟེན་ནས་འབྲས་བུ་དེ་བྱུང་བ་རེད། རྒྱུ་འདི་ལ་བརྟེན་ནས་འབྲས་བུ་དེ་བྱུང་བ་ཡིན་ན་ནི་རྒྱུ་འདི་ལ་ཡང་འབྲས་བུ་དེ་དང་དེ་ལྟ་བུ་ཞིག་སྐྱེ་ཡག་གི་རིགས་མཐུན་གྱི་ནུས་པ་དགོས་བསྡད་ཀྱི་ཡོད་ཙང་། ང་ཚོ་གྲོ་མར་བཏབ་སོང་ན་གྲོ་རང་སྐྱེ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་འབྲུ་རྩ་བ་ཉིད་ནས་སྐྱེ་གི་མི་འདུག་ག་དེ་སོང་ཙང་གྲོ་ལ་ཡིན་ཡང་གྲོ་སྐྱེ་ཡག་གི་ནུས་པ་དེ་གྲོ་ཁོ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་རུ་གཅིག་གི་ངོས་ནས་ཁོ་ལ་གྲོ་སྐྱེ་ཡག་གི་ནུས་པ་ཡོད་པ་ཆགས་སོང་བ་རེད་མ་གཏོགས། རང་མཚན་གྱི་སྡོད་ལུགས་འམ་དོན་དམ་པའི་སྡོད་ལུགས་དོན་སྟེང་ནས་ཁོ་ལ་གྲོ་སྐྱེ་ཡག་གི་ནུས་པ་ཡོད་པ་ཆགས་སོང་བ་རེད་མ་གཏོགས་གཅིག་གི་ཁོ་ལ་གྲོ་སྐྱེ་ཡག་གི་ནུས་པ་འདི་དོན་སྟེང་ནས་མྱུ་གུ་ཁོ་རང་གི་གཅིག་ཁོ་རང་ཡོད་སྲིད་དེ་ནས་ད་ཁོ་རང་ཁོ་རང་གི་བདག་ཉིད་ཀྱི་ཆ་ནས་ཁོ་རང་ཁོ་རང་ཡིན་རྒྱུ་བའི་ཆ་དེ་འདྲའི་གྲོ་སྐྱེ་ཡག་གི་ནུས་པ་མེད་པ་བྱས། ཨ་ནི་དེ་འདྲའི་གྲོ་སྐྱེ་ཡག་གི་ནུས་པ་དེ་ཚུར་ཕྱོགས་དེ་ནས་རྟོག་པ་གཞན་དག་ཅིག་གིས་ཕར་བཏགས་ཤོད་ཟེར་ནས་དེ་འདྲ་ལབ་ཀྱི་བསྡད་པ་ནི་དཔེར་ན་ང་ཚོ་ཞིང་ཁ་དེ་ག་ལ་ཡང་འབྲུ་སྐྱེ་ཡག་གི་ནུས་པ་དེ་དེ་འདྲའི་ནུས་པ་དེ་ཞིང་ཁ་ཁོ་རང་གི་སྟེང་དུ་ཡོད་ནི་མ་གཏོགས་ཅིག་གི་དེ་འདྲའི་ནུས་པ་དེ་ང་རང་ཚོ་རྟོག་པ་གཅིག་གི་བསམ་བློ་གཅིག་གིས་ཕར་བཟོས་བྱས་ཞིང་ཁ་དེ་ག་ལ་ཡང་ནུས་པ་དེ་དང་དེ་ལྟ་བུ་ཅིག་ཡོད་ད་ཟེར་ནས་དེ་འདྲ་ཟེར་གྱི་བསྡད་ན་ཞིང་ཁ་ཁོ་རང་གི་སྟེང་ན་ནུས་པ་དེ་ཡོད་མ་རེད་ཟེར་ནས་ཅིག་གོ་འགྲོ་གི་ཡོད་རེད། ད་ག་ནང་བཞིན་ཨ་མ་ལ་བུ་སྐྱེ་ཡག་གི་ནུས་པ་ཡོད་རེད་པ། ཨ་མ་ལ་བུ་སྐྱེ་ཡག་ནུས་པ་ཡོད་པ་འདི་ཨ་མ་ཁོ་རང་གི་རང་ངོས་ནས་གཟུགས་པོའི་གནས་སྟངས་རེ་གཅིག་གི་ཐོག་ནས་དང་། ཨ་མ་ཁོ་རང་གི་དོན་སྙིང་རེ་གཅིག་གི་ཆ་ནས། རང་བཞིན་རང་གི་མཚན་ཉིད་རེ་གཅིག་གི་ཆ་ནས་བུ་སྐྱེ་ཡག་གི་ནུས་པ་མེད་པ་བྱས་བྱས། དེ་འདྲའི་བུ་སྐྱེ་ཡག་གི་ནུས་པ་དེ་རྟོག་པས་འདི་ནས་ཕར་བཟོས་འཇོག་རེ་བྱས་ནས་ལབ་ཀྱི་བསྡད་ན། ཨ་མ་ལ་བུ་སྐྱེ་ཡག་གི་ནུས་པ་དེ་བསམ་བློ་བཏང་འཇོག་ཅིག་རེད་མ་གཏོགས་ཅིག་དངོས་པོའི་གནས་ཚུལ་ལ་ཨ་མ་ལ་བུ་སྐྱེ་ཡག་ནུས་པ་ཡོད་མ་རེད་ཟེར་ཏེ་དེ་འདྲ་ཅིག་གོ་སོང་བ་རེད། དེ་སོང་ད་ཁོ་ཚོས་བསམ་བློ་བཏང་དུས་དང་ཨ་མ་ལ་བུ་སྐྱེ་ཡག་ནུས་པ་ཡོད་ད་བསམ་དུས་དང་ཨ་མ་རང་ངོས་ནས་གྲུབ་བསྡད་ཡོད་ད་ཟེར་ནས་གཅིག་ད། ཨ་མ་ལ་བུ་སྐྱེ་ཡག་ནུས་པ་དེ་ཨ་མའི་དོན་སྙིང་གི་ཆ་ནས་རྟོག་པས་བཏགས་ཙམ་མ་རེད་ད་ཟེར་ནས། རྟོག་པས་བཏགས་ཙམ་ཟེར་ལབ་དུས་དང་རྟེན་འབྲེལ་རྩ་བ་ཉིད་ནས་ཞོག་ཐུབ་ཀྱི་ཡོད་མ་རེད། རྟོག་པས་བཏགས་ཙམ་དང་རྟེན་འབྲེལ་གཉིས་པོ་དེ་འགལ་བར་མཐོང་ནས། རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲས་ཁོ་རའི་མཚན་ཉིད་ཀྱི་ཆ་ནས་ཁོ་རའི་བདག་ཉིད་ཀྱི་ཆ་ནས་དེ་སྐྱེ་ཡག་ནུས་པ་ཡོད་ཟེར་ནས་ཕར་བཅད་རྗེས། ཁོ་ར་ལ་དེ་སྐྱེ་ཡག་ནུས་པ་ཡོད་མ་རེད་ཟེར་ནས། ཁོ་ར་ལ་དེ་སྐྱེ་ཡག་ནུས་པ་མེད་ཙང་། དེ་ལྟ་བུ་ཅིག་སྐྱེ་ཡག་ནུས་པ་དེ་གཞན་དག་ཅིག་གི་ཆ་ནས་ཚུར་ཁོ་ཚུར་བཞག་ཤོག་རེད་ཟེར་ནས་དེ་འདྲའི་སེམས་ཉིད་ཀྱི་བཟོ་འདྲ། དཔེར་ན་ང་ཚོས་ཅིག་ལས་རེ་ཅིག་བསགས་ཞེས་ནས་དེ་འདྲའི་ལས་དེ་ལ་ཡང་རྣམ་སྨིན་དེ་དང་དེ་ལྟ་བུ་ཅིག་སྐྱེ་ཡག་གི་ནུས་པ་ཡོད་རེད་ཞེས་ནས་སྐད་ཆ་དེ་རེད་བ། ད་ལས་དེ་ལ་རྣམ་སྨིན་དེ་ལྟ་བུ་ཅིག་སྐྱེ་ཡག་གི་ནུས་པ་ཡོད་ན་དེ་འདྲའི་ནུས་པ་དེ་ལས་ཁོ་རང་གི་རང་བཞིན་གྱི་ཆ་ནའམ། ཁོ་རང་གི་དོན་སྟེང་གི་ཆ་ནས། ཁོ་རང་ཁོ་རང་ཡོད་སྲིད་དེ་ནའམ། ཁོ་རང་ཁོ་རང་གི་ནང་ལ་ཡང་རྣམ་སྨིན་དེ་སྐྱེ་ཡག་གི་ནུས་པ་དགོས་ནི་མ་གཏོགས་ཅིག་དེ་འདྲའི་ནུས་པ་འདི་རྟོག་པ་གཞན་དག་ཅིག་གིས་ཕར་བཏགས་ཞུ་ཅིག་ཡིན་པ་ཡིན་ན་ནི། དེ་འདྲའི་ནུས་པ་དེ་རྟོག་པས་བཏགས་ཙམ་གྱི་ནུས་པ་ལ་ཕྱིན་པ་རེད། རྟོག་པས་བཏགས་ཙམ་གྱི་ནུས་པ་ཟེར་ལབ་དུས་ད་བསམ་བློའི་ནང་ལ་བསམ་བསམ་བསམ་ཅིག་གི་ནུས་པའི་སྒང་ལ་ཕྱིན་པ་རེད། དེ་བྱས་ན་དོན་དངོས་གནས་ཚུལ་ལ་ཡང་ལས་དེ་ལ་རྣམ་སྨིན་དེ་སྐྱེ་ཡག་གི་ནུས་པ་ཡོད་མ་རེད་ཟེར་ཞིང་། དེ་འདྲ་ཅིག་གོ་རྒྱུ་དེ་འདུག་ད་ཁོ་ཚོ་མང་པོ་ཅིག་གིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ག་པར་གོ་དགོས་ཟེར་དུས། དོན་སྟེང་ནས་ཡོད་པ་ཟེར་ཡག་ཅིག་དང་ངོ་བོ་ཉིད་ཀྱིས་ཡོད་པ་ཟེར་ཡག་དེ། རང་མཚན་གྱིས་ཡོད་པ་ཟེར་ཡག་ཅིག་དེ་འདྲས་ཅིག་གི་གོ་དོན་ལ་ཁྱེར་ཕྱིན་བྱས། གང་དུ་བཟུང་བའི་བྱིས་པ་རྣམས། རྟེན་འབྲེལ་དུ་བཟུང་སོང་ན། རྟེན་ཅིང་འབྲེལ་པར་འབྱུང་བ་རེད་ཟེར་ཞིང་ཨ་མཆོག་ནང་ལ་མར་གོ། རྟེན་ཅིང་འབྲེལ་པར་འབྱུང་བ་རེད་ཨ་བསམ་བསམ་གྱི་བསམ་བློ་ཅིག་འཁོར་ཡོང་དུས་ནས། མཐར་འཛིན་གྱི་འཆིང་བ་བརྟན་བརྟན་འགྲོ་གི་ཡོད་རེད། བདག་ལྟ་བརྟན་འགྲོ་གི་ཡོད་རེད། བདག་འཛིན་བརྟན་འགྲོ་གི་ཡོད་རེད། བདག་འཛིན་སྤུས་དག་དག་འགྲོ་མཁན་གྱི་བཟོ་ཞིག་བདག་འཛིན་ལ་རྒྱབ་རྩ་རག་འགྲོ་མཁན་གྱི་བཟོ་ཞིག་ཆགས་བྱས། དེ་འདྲའི་གོ་བ་བསམ་སྟངས་ཀྱི་དེ་ནོར་བ་རེད། དེ་འདྲའི་གོ་བ་ཆ་ཚང་ནོར་བ་རེད། རྟེན་འབྲེལ་འདི་བདག་འཛིན་མེད་པ་བཟོ་ཡག་གི་ཐབས་ཤེས་ལ་རྟེན་འབྲེལ་གསུངས་ཤོག་རེད། ད་གིན་ང་ཚོ་ཡི་གེ་རྗེ་རིན་པོ་ཆེ་གིས་གསུངས་སོང་ང་། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཟེར་ནས། རྟེན་འབྲེལ་དེ་བསམ་བློ་ཅི་ཙམ་བཏང་བ་དེ་ཙམ་གྱིས། ཡན་ལག་10ནང་དུ་ཐོག་མའི་མ་རིག་པའམ། ཉོན་མོངས་པའམ་ང་ཚོའི་སེམས་ནང་ལ་ཡོད་དེ་འཇོག་གང་ཟག་གི་བདག་འཛིན། བདག་འཛིན་བདག་འཛིན་ཡིན་ཟེར་ཏེ། མང་མང་ཉུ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 ང་བཏང་བྱས། གང་ཚོད་ཅིག་ནས་ཕར་ཟད་ཡག་ཅིག་དགོས་རེད། ད་ད་ལྟ་རྟེན་འབྲེལ་ལ་བསམ་བློ་ཅི་ཙམ་བཏང་བ་དེ་ཙམ་གྱིས་བདག་འཛིན་དེ་བརྟན་བརྟན་བརྟན་འགྲོ་ཡག་ཅིག་དང་། བདག་འཛིན་དེ་ཡར་ཡར་ཡར་འགྲོ་ཡག་ཅིག་དང་། སྟོབས་ཆེར་ཆེར་ཆེར་དང་། གྲངས་ཀ་མང་མང་འགྲོ་ཡག་ཅིག་གང་ལ་ཡོད་འདོད་དོ། ད་དེ་འདྲའི་གོ་བ་ཕྱིན་ཅི་ལོག་ཏུ་ཕྱིན་པར་གདའ་ཟེར་བྱས། སྐད་ཆ་དེ་རེད་ད། དཔེར་ན་རྟེན་ཅིང་འབྲེལ་པར་འབྱུང་བ་རེད་ད། ཆོས་རེད་ད་ཟེར་ལབ་དུས་ད། རང་ངོ་བོ་འཛིན་པར་གདའ་ཟེར་གོ་བྱེད། རང་ངོ་བོ་འཛིན་པར་གདའ་ཟེར་ལབ་དུས་ད། རང་རང་རང་གི་ངོ་བོ་འདི་རང་རང་གི་དོན་སྟེང་གི་ཆ་ནས་འཛིན་བསྡད་ཡོད་རེད། ངོ་བོ་ཉིད་ཀྱིས་འཛིན་བསྡད་ཡོད་རེད་ཟེར་ལབ་དུས་ད། རང་གི་མཚན་ཉིད་ཀྱིས་གྲུབ་བསྡད་ཡོད་རེད། དོན་སྟེང་ནས་གྲུབ་བསྡད་ཡོད་རེད། གལ་སྲིད་རང་གི་མཚན་ཉིད་ཀྱིས་གྲུབ་བསྡད་ཡོད། རང་བཞིན་གྱིས་གྲུབ་བསྡད་ཡོད་མ་ཟེར་ལབ་དུས་ད། རང་ངོ་བོ་འཛིན་པ་ཁོ་རང་རྩ་བ་ཉིད་ནས་མ་རེད། ཁོ་རའི་ངོ་བོ་དེ་ཁོ་རས་འཛིན་གྱི་ཡོད་མ། ཁོ་རའི་ངོ་བོ་དེ་རྟོག་པས་ཚུར་བཞག་ཞུ་ཡོད་རེད། ཁོ་རས་འཛིན་ཐུབ་ཀྱི་ཡོད་མ་རེད་ཟེར་ཞིག་གོ་ཅི་བྱེད། ད་འདི་རྟེན་འབྲེལ་གོ་བ་ཕྱིན་ཅི་ལོག་ཏུ་ཕྱིན་པ་རེད་གསུངས་པ་རེད། ཐབས་སྐྱོ་པོ་རེད། དཔེར་ན་ང་ཚོ་སྨན་དེ་སྨན་ལ་མ་ཕྱིན་པ་ཞིག་སྨན་དེ་དུག་ལ་ཕྱིན་པའི་བཟོ་ཞིག་རེད། ད་སྨན་དེ་ན་ཚ་དེ་ལ་ཕན་དགོས་རྒྱུ་གང་ཞིག་ཅིག་ལ་ཡང་། ད་སྨན་དེ་ཤུགས་ཆེ་དྲགས་པ་རེད་པས། ད་དེ་འདྲའི་གི་ཐོག་ནས་ད་ན་ཚ་དེ་ལ་གནོད་སོང་བ་རེད། ང་ཚོ་རྟག་པར་ཞིག་དཔེ་ཅིག་གསོལ་ཁ་བཏང་བྱས་སྐྱབས་འཇུག་ཞུ་སྡོད་ཡག་གི་ལྷ་ཡིན་ཟེར་ཡག་དེ་ཚོ་གང་གས། ང་ཚོ་ལ་ཡང་ཅིག་གྲོགས་འཕྲིན་ལས་བྱས་ནས་ཕན་ཐོགས་དགོས་པ་གང་ཞིག་ཅིག་ལ་ཡང་། ང་ཚོ་ལ་གནོད་པ་སྐྱེལ་གྱི་བསྡད་ན། ལྷ་བདུད་དུ་བབས་པ་ཟེར་བྱ། ད་རྟེན་འབྲེལ་གོ་བ་ཕྱིན་ཅི་ལོག་ཅིག་ཕྱིན་པ་རེད། རིགས་གཅིག་གིས་རྟེན་འབྲེལ་འབྱུང་བ་འབྱུང་བ་ཟེར་དེ་མེད་པའི་དོན་དག་ལ་འཁྱེར་བསྡད་ཀྱི་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་གོ་ཡོང་དུས་དུ། གང་ཡང་ཡོད་མ་རེད་ཟེར་ཞིག་བསམ་བཏང་གི་བསྡད་ཀྱི་ཡོད། འཁྲུལ་སྣང་ཙམ་རེད་ཟེར་ཞིག་བསམ་བཏང་གི་བསྡད་ཀྱི་ཡོད་རེད། རིགས་གཅིག་གིས་རྟེན་ཅིང་འབྲེལ་པར་འབྱུང་བ་རེད་ད་ཟེར་ལབ་དུས་དུ། དོན་སྟེང་ནས་ཡོད་རེད་ཟེར་ཞིག་ངོ་བོ་ཉིད་ཀྱིས་གྲུབ་པ་རེད་ཟེར་ཞིག་དེ་བསམ་དུས་དེ་གཉིས་ཀ་ལོག་གི་ད་རྟེན་འབྲེལ་གོ་བ་ནོར་བ་རེད་ཞེས་སྐད་ཆ་དེ་ལྟ། མི་མཁས་པ་བླུན་པོ་ལ་ཡང་རྟེན་ཅིང་འབྲེལ་པར་འབྱུང་བ་རེད་ད་ཟེར་ལབ་ཡོང་དུས་དུ། བདག་འཛིན་ཇེ་བརྟན་དུ་འགྲོ་ཡག་གི་རྒྱུ་མཚན་གཅིག་ཉིད། རྟེན་འབྲེལ་རྒྱུ་མཚན་གཅིག་པོ་ད་ག་རང་། མཁས་པ་ལ་ཡང་མཁས་པ་རྣམ་དཔྱོད་ཡོད་དུ་འཇོག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་ག་ལ་གང་ཐུབ་ཅིག་ཡོད་དུ་འཇོག་དེ་འདྲའི་གཅིག་ལ་ཡང་རྟེན་ཅིང་འབྲེལ་པར་འབྱུང་བ་རེད་ད་ཟེར་ལབ་དུས་དུ། མཐར་འཛིན་ལྡོག་ཡག་གི་རྒྱུ་ལ་གོ་འགྲོ་གི། རྟེན་ཅིང་འབྲེལ་པར་འབྱུང་བ་རེད་ད་ཟེར་སྐད་ཆ་དེ་གོ་ལོང་མེད་ནས་སེམས་ཀྱི་ནང་ལ་ཡང་དོན་སྟེང་ནས་གྲུབ་པ་དེ་མི་འདུག་ག་བདེན་པར་མི་འདུག་ག་རྫུན་པ་རེད་འདུག་ག་བསམ་ཞིག་ཁ་ཐུག་ཁོ་ར་གོ་ཐུབ་ཡག་བྱུང་གི་ཡོད་རེད་གསུངས་པ་རེད། གང་དུ་བཟུང་བས་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་བྱིས་པ་མི་མཁས་པ་རྣམས་ཀྱིས། ད་འདིའི་བྱས་ན་ང་ཚོས་ད་གྲུབ་མཐའ་ལ་སྦྱར་མིན་རང་རྒྱུད་པ་མན་ཆད་ཀྱི་རེད་པ། བྱིས་པ་རང་རྒྱུད་པ་མན་ཆད་ལ་ཡང་བྱིས་པ་ཞེས་དང་དེ་འདྲ་གི་མིང་བཏགས། ད་འདིའི་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་ལ་དམིགས་བསལ་སྦྱར་མ་དགོས་པ་བྱས་ན། བྱིས་པ་མི་མཁས་པ་རྣམས་ཀྱིས། མཁས་པ་མེད་འགྱོ་དེ་གས་ཀྱིས་གང་དུ་བཟུང་བས་སུ་དེ་དང་། རྟེན་འབྲེལ་རེད། གཞི་གང་རུང་བ་ཅིག་རྟེན་འབྲེལ་དུ་བཟུང་སོང་ན། རྟེན་འབྲེལ་རེད་བསམ་བསམ་གྱི་བསམ་བློ་ཅིག་བཏང་སོང་ན། དེ་ཉིད་མཐར་འཛིན་གྱི་འཆིང་བ་ཟེར་ལབ་དུས་དུ། དེ་ཉིད་ནི་དོན་སྟེང་ནས་ཡོད་པར་འཛིན་པའི་འཛིན་པ་དེ་བརྟན་འགྲོ་ཡག་གི་རྒྱུ་ལ་འཁྱེར་གྱི་འདུག་རྟེན་འབྲེལ་རང་མཚན་གྱི་སྒྲུབ་བྱེད་ལ་འཁྱེར་བྱས། རྟེན་འབྲེལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པའི་སྒྲུབ་བྱེད་ལ་མ་འཁྱེར་བ་བྱས། རྟེན་འབྲེལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་ལ་འཁྱེར་བྱས། ད་དཔེ་བཞག་བྱས་ན་ཆུ་ཟེར་ཡག་དེ་ང་ཚོས་མེ་གསོད་ཡག་རེད་པ། ད་མེ་གསོད་ཡག་ཐབས་ཤེས་གཅིག་རང་ཡོད་དེ་ཡོད་དེ་ཆུ་བཤོ་ཡག་དེ་རེད། ཆུ་བཤོས་བྱས་ཆུ་ཁོ་རང་ལས་མེ་འབར་འགྲོ་གི་འདུག་ན་ད་ང་ཚོ་མེ་གསོད་ཡག་ཐབས་ཤེས་ཡོད་མ་རེད། ང་ཚོའི་བསམ་བློ་ནང་ལ་ཡོད་དུ་འཇུག་གང་ཟག་གི་བདག་འཛིན་ནམ་འཛིན་པ་ཉོན་མོངས། སྐྱོན་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཟེར་རང་ཤེད་ཚ་པོ། བསམ་བློ་འདི་མེད་པ་བཟོ་ཡག་ཐབས་ཤེས་གཅིག་ན་ཡོད་དུ་འཇུག་དེ་རྟེན་འབྲེལ་བསམ་བློ་བཏང་དེ་རེད། ད་རྟེན་འབྲེལ་བསམ་བློ་བཏང་ནས་ཁོ་མར་སྡུག་རུ་འགྲོ་རྒྱུ་ཅིག་དང་ཁོ་མར་མེད་པ་བཟོ་དགོས་པ་གང་ཞིག་ཅིག་ལ་ཡང་ཁོ་ཡང་ཡང་བརྟན་བརྟན་རུ་ཕྱིན། ཁོ་ཡང་མཁྲེགས་མཁྲེགས་རུ་ཕྱིན་སོང་། ཆུ་ལ་མེ་ཤོར་བ་དང་གཅིག་པ་ཆགས་པ་རེད། ཕན་མ་ཐོགས། ཐབས་ཤེས་གང་ཡང་མེད་པ་ཆགས་པ་རེད། ད་ང་ཚོ་གཅིག་གི་བདག་འཛིན་དེ་མེད་པ་བཟོ་ཡ་ཡོད་མ་རེད། ང་ཚོ་གཅིག་གི་ཉོན་མོངས་དེ་མེད་པ་བཟོ་ཡ་ཡོད་མ་རེད། ཨ་ནི་སྡུག་པོ་ག་ཚད་མྱངས་དེ་ནི་སྡུག་གྱོང་རང་རེད། ད་ཁྱེད་དུ་རྒྱུ་རེད་མ་གཏོགས་གཅིག་གི་ཁོ་མེད་པ་བཟོ་ཡ་ཐབས་ཤེས་ནི་མི་འདུག་ད་ང་ཚོ་ད་ལྟ་མེད་པ་བཟོ་ཡ་གི་ཐབས་ཤེས་དེ་ཡོད་ཙང་ཨ་ནི་ང་ཚོས་ཆོས་བྱས་ནས་ཆོས་འགོ་བཙུགས་ཡག་གི་བསམ་བློ་བཏང་བྱས། ཉམས་ལེན་བྱས་བྱས་ཉོན་མོངས་མེད་པ་བཟོ་གི་ཡིན་བྱས་ནས་སྐད་ཆ་དེ་རེད་པ། ད་ག་རེ་ཟེར་ན་ཉོན་མོངས་མེད་པ་བཟོ་ཡ་ཡོད་རེད་ཟེར་ན་མེད་པ་བཟོ་ཡ་ཡོད་རེད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་ཟེར་ན་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་དེ་བློ་དོན་མཐུན་ཆགས་སོང་བ་རེད། འཛིན་པ་བློ་དོན་མཐུན་ཆགས་སོང་ན་འཛིན་པ་དེ་ལ་གནོད་བྱེད་ཀྱི་ཚད་མ་མེད་པ་ཆགས་སོང་བ་རེད། འཛིན་པ་དེ་ལ་གནོད་བྱེད་ཀྱི་ཚད་མ་མེད་པ་ཆགས་སོང་། ཁོ་མེད་པ་བཟོ་བྱེད་ཀྱི་བློ་མེད་པ་ཆགས། དེ་མེད་ན་ཁོ་མེད་པ་ནམ་ཡང་བཟོ་ཡ་མེད་པ་ཆགས་རེད། ད་འཁོར་བ་ལ་སྐྱིད་ག་ཚད་ཉན་གི་འདུག་ན་ལས་སྡུག་གྱོང་རང་ཁྱེད་ཅིག་སྡོད་རྒྱུ་རེད་མ་གཏོགས་ཐབས་ཤེས་ཡོད་མ་རེད་གསུངས་པ་རེད། ད་དེ་རྟེན་འབྲེལ་གོ་བ་ནོར་འདུག་རྒྱུ་དེ་རེད། རྟེན་འབྲེལ་དེ་བསམ་བློ་ཡག་པོ་བཏང་མ་ཤེས་པ་ཡིན་ན་རྙོག་དྲ་དེ་ཡོད་རེད་ཟེར་སྐད་ཆ་དེ་རེད། ད་མཐར་འཛིན་གཏན་དུ་འགྲོ་ཡག་གི་བྱིས་པ་སོ་སོའི་སྐྱེ་བོས་དེ་འདྲས་ཀྱི་སྒྲུབ་བྱེད་ལ་ཁྱེར་འགྲོ་རྒྱུའི་རྟེན་འབྲེལ་གཅིག་པུ་དེ་ཉིད་མཁས་པ་དཔེ་གཅིག་རྣམ་དཔྱོད་དང་ལྡན་པ་དེ་འདྲས་གཅིག་ལ་མར་བཤད་ཡོང་དུས་གོ་ཡོང་དུས་བདེན་འཛིན་གྱི་སྤྲོས་པ་མ་ལུས་པ་གཅོད་ཡག་གི་བདེན་འཛིན་གྱི་སྤྲོས་པའི་དྲ་བ་མ་ལུས་པ་གཅོད་ཡག་གི་སྒོ་ཆགས་འགྲོ་གི་འདུག་བདེན་འཛིན་ཐམས་ཅད་ལོ་གང་ག་ཟད་བྱེད་ཀྱི་སྒོ་ཆགས་འགྲོ་གི་འདུག་དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ་ཆགས། འདི་ཡི་རབ་བྱེད་གཉིས་པ་དེ་ཡིན་ད། རྟེན་འབྲེལ་གཅིག་པུ་དེ་ཉིད་གོ་བ་ལེན་ཤེས་པ་ཡིན་ན་ནི་མ་རིག་པ་མེད་པ་བཟོ་ཡག་གི་ཐབས་ཤེས་ལ་འཁྱེར་ཐུབ་ཀྱི་རེད། གོ་བ་ལེན་མ་ཤེས་པ་ཡིན་ན་ནི་བདག་ལྟ་བདག་ཆགས་ཇེ་བརྟན་དུ་འགྲོ་ཡག་གི་རྒྱུ་ལ་ཡ་འགྲོ་གི་རེད་ཞེས་ནས་ད་རྟེན་འབྲེལ་གོ་བ་མ་འཆུག་པ་ཞིག་དགོས་གལ་ཆེ་ནང་གལ་ཆེན་རེད་ད་ཞེས་ནས་རྗེ་རིན་པོ་ཆེ་གིས་ད་ང་ཚོ་ལ་ཡ་འདི་གསུང་གི་ཡོད་རེད་ད། འདིའི་རྟགས་ཀྱི་ཚིགས་བཅད་དེ་ནང་ལ་ཡ་རྟེན་ཅིང་འབྲེལ་པར་འབྱུང་བའི་གོ་དོན་དེ་གསུངས། ད་ཕྱི་མ་འདི་རྐང་པ་གཉིས་པ་དེ་ནང་ལ་ཡ་རྟེན་ཅིང་འབྲེལ་པར་འབྱུང་བའི་གོ་དོན་དེ་མ་ནོར་བ་དགོས་རེད་ཟེར་ཚིགས་བཅད་དེ་གསུངས། ད་འདི་རབ་བྱེད་གསུམ་པ་དེ་རེད། རྟེན་འདི་གཞན་དུ་མ་ཐོབ་པའི་སྟོན་པ་ཞེས་བྱ་ཁྱེད་ཉིད་དེ་ཟེར་ཏེ། བསྟན་པ་རྣམ་དག་གི་སྒོ་ནས་སྟོན་པ་ལ་བསྟོད་པ་ཟེར། ད་སངས་རྒྱས་བཅོམ་ལྡན་འདས་སྟོན་པ་རྣམ་པར་དག་པ་དེ་རེད་ཤག་སྟོན་པ་བླ་ན་མེད་པ་དེ་རེད་ཤག་སྟོན་པ་གོང་ན་མེད་པ་དེ་རེད་ཤག་སྟོན་པ་དཔེ་ཟླ་མེད་པ་དེ་རེད་ཤག་ཞེས་ནས་དད་པ་ཞེ་པོ་སྐྱེས་སོང་ཞེས་ནས་རྗེ་རིན་པོ་ཆེ་བཀའ་མོལ་དེ་བྱས། སྟོན་པ་རྣམ་པར་དག་པ་ཡིན་པ་དེ་ག་རེ་ཟེར་འདུག་ཁྱེད་རང་གི་བསྟན་བཤིག་ཡོད་དེ་རྣམ་པར་དག་པ་ཞིག་རེད་འདུག་ཨང་ཞེས་ནས། ད་ག་རེ་བསྟན་གྱི་འདུག་ག་རེ་རྣམ་པར་དག་པ་ཞིག་བསྟན་གྱི་འདུག་བསྟན་བཤིག་ཟེར་དུས་བཤད་ཤིག་འཇོག་ཁྱེད་རང་གི་གསུང་། ཁྱེད་རང་གི་ཤོད་ཡག་དེ་རྣམ་པར་དག་པ་ཞིག་རེད་འདུག་ཁྱེད་རང་གི་བཀའ་མོལ་ཡག་པོ་ཞེ་པོ་ཅིག་གསུང་གི་ཡོད་ཙང་ཁྱེད་རང་རྣམ་པར་དག་པ་རེད་འདུག་ག་ཟེར། ད་སྐད་ཆ་དེ་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་མི་རིགས་གཅིག་གཅིག་ལ་ཡང་བརྒྱ་ཆ་རེ་ཞིག་རྒྱག་དགོས་ཡོད་ན་ལས་འོ་ད་བརྒྱ་ཆ་ཐུགས་སུ་རྒྱག་རྒྱུ་ད། མི་དེ་གདོང་ཡག་ལ་དགོས་ཀྱི་སྐད་ཆ་མེད་པ་བྱས། གོས་ལོག་ཡག་ལ་དགོས་ཀྱི་སྐད་ཆ་མེད་པ་བྱས། རྒྱུ་དགོས་ཀྱི་སྐད་ཆ་མེད་པ་བྱས། ད་མི་དེ་སྐད་ཆ་དེ་ལ་བརྟག་དཔྱད་བཏང་བྱས། སྐད་ཆ་དེ་དངོས་གནས་དོན་དང་མཐུན་པ་བྱས། རྒྱུ་མཚན་ཡོད་དུ་ཅོག་ཅིག་བཤད་ཀྱི་ཡོད་རེད། དོན་དང་མི་མཐུན་པ་རྒྱུ་མཚན་མེད་ཅོག་བཤད་ཀྱི་ཡོད་རེད། ག་འདྲ་བཤད་ཀྱི་ཡོད་རེད། དོན་དང་མཐུན་པ་རྒྱུ་མཚན་ཡོད་ཅོག་གི་ཡག་པོ་ཞེ་པོ་བཤད་ཀྱི་འདུག་ན་མི་དེ་རྣམ་དག་རེད་ཟེར། མི་དེ་ཚད་མ་རེད། མི་དེ་བློས་འགེལ་ཆོག་གི་ཡོད་རེད་ལབ། ཁོ་རང་གོས་ལོག་ཡག་པོ་ཞེ་པོ་ཅིག་གོན་གྱི་ཡོད་རེད། སྐྱ་སེར་ངོ་ཡག་པོ་ཞེ་པོ་ཅིག་རེད་དེ། སྐད་ཆ་རྦད་དེ་རྒྱུན་ནས་ཕྱི་ཐང་ལོག་རྒྱུ་རྐྱང་རྐྱང་བཤད་བསྡད་ཀྱི་འདུག་ན་ཨ་ནི་མི་ཡག་པོ་མ་རེད། མི་རྣམ་དག་མ་རེད། མི་ཚད་ལྡན་མ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་འདུག་ག་རྟེན་འདི་གཞན་དུ་མ་ཐོབ་པའི་སྟོན་པ་ཞེས་བྱ་ཁྱེད་ཉིད་དེ། རྟེན་ཅིང་འབྲེལ་པར་འབྱུང་བ་སོང་ཙང་རང་མཚན་གྱིས་གྲུབ་པས་སྟོང་ཤག་ཟེར་དེ་དང་། རྟེན་ཅིང་འབྲེལ་པར་འབྱུང་བ་སོང་ཙང་གཞན་ལ་རྩ་ཆེན་པོ་བརྩི་དགོས་རེད་ཟེར་ཡག་གི་དེ་འདྲས་ཀྱི་ཅིག་རྟེན་འདིའམ་བཀའ་མོལ་འདི། ད་གཞན་དག་འཛམ་བུ་གླིང་འདིའི་ནང་ལ་ཡང་སྟོན་པར་གྲགས་པའམ་ཆེ་བར་གྲགས་པ་སུ་གཅིག་གི་ཁ་ནས་ཐོན་ཡ་མི་འདུག་གསུངས་པ་ལྟར། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་འདྲའི་བཀའ་མོལ་དེ་འཛམ་བུ་གླིང་འདི་ནང་གི་སྟོན་པ་སུ་གཅིག་གི་ཁ་ནས་ཐོན་ཡ་ཡོད་མ་རེད། དཔེར་ན་དེ་རིང་ཁ་སང་ལྟ་བུ་ཆ་བཞག་སོང་ན་འཛམ་བུ་གླིང་འདི་ནང་ད་སྐད་གྲགས་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ཡེ་ཤུ་ཡོད་རེད། ཁ་ཆེ་ཡོད་རེད། ཧིན་དུ་ཡོད་རེད། ཇིའུ་གི་སྟོན་པ་ཡོད་རེད་དེ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ང་ཚོ་ནང་པའི་སྟོན་པས་གསུངས་སོང་མ་གཏོགས་གཅིག་གིས་ཁོ་རང་ཚོ་མི་ཁ་ཆེ་དེ་ཁོ་རང་ཚོའི་སྟོན་པའི་ནང་རེད། འདི་སྟོན་པའི་ཞལ་ནས་འདི་གསུང་ཡ་མི་འདུག་ག་དེ་སོང་ད་ང་ཚོའི་སྟོན་པའི་ཞལ་ནས་ཆོས་གང་དང་གང་ཡིན་ཀྱང་རྒྱུ་རྐྱེན་ཞིག་ལ་རག་ལས་འདུག་རེད། རྒྱུ་རྐྱེན་གཞན་དག་ཞིག་ལ་ལྟོས་དགོས་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་རེད། དེ་སོང་ཙང་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་དུ་ཡོད་རེད་ཟེར་ནས། ད་འདི་འདྲས་ཀྱི་བཀའ་མོལ་དེ་དང་། རྟེན་ཅིང་འབྲེལ་པར་འབྱུང་བ་སོང་ཙང་གཞན་ལ་རྩ་ཆེན་པོ་བརྩི་དགོས་རེད་ཟེར་ཡག་གི་དེ་འདྲས་ཀྱི་བཀའ་མོལ་སྟོན་པ་གཞན་དག་ལ་གོ་ཡ་ཅི་ཡང་མི་འདུག་གསུངས་པར་ལྟ། རྟེན་འདི་གཞན་དུ་མ་ཐོབ་པས། དེ་སོང་ད་སྟོན་པ་ཟེར་ན་ད་ཁྱེད་རང་རེད། སྟོན་པ་ཟེར་ན་ད་ཅིག་བཤད་པ་ཟེར་གི་རེད་པ། ད་བཤད་པ། བཤད་པ། སྟོན་པ། བརྗོད་པ། སྨྲས་པ་ཟེར་དེ་གི་གཅིག་པ་རེད་པ། མར་སྟོན་པ་ཟེར་ན་ད་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། ཅིག་བཤད་ཀྱི་ཡོད་རེད། ད་ཤོད་མཁན་གྱི་ནང་ནས་སྟོན་པའི་ནང་ནས་ད་མཆོག་ཏུ་གྱུར་པ་རེད་དེ། ད་སྟོན་པའི་ནང་ནས་རྨད་དུ་བྱུང་བ་དེ་སུ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་རེད་ཤག་ཞེས་བྱས། ད་སྐད་ཆ་དེར་ད་བཀའ་མོལ་དེ་རེད། ད་ང་ཚོས་ཅིག་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པའི་སོ་ད་དོ་བསམ་བཏང་མཁན་ཡིན་ན། ཨ་ནི་རང་ལ་ཐོབ་ཏུ་འཇུག་གི་ད་ལྟ་མཇལ་དུ་འཇུག་གི་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་དེ་དང་རྩ་བའི་བླ་མ་དེ། བཀའ་མོལ་འདི་ལ་བསམ་བློ་བཏང་བྱས། བཀའ་མོལ་འདི་ལ་དགོངས་པ་བཞེས་བྱས། དེ་ལ་བརྟག་དཔྱད་བྱས་ནས། ད་རྒན་ལགས་ག་འདྲ་ཅིག་གསུང་གི་འདུག་འདི་རྒྱུ་མཚན་འདུག་མི་འདུག་བརྟག་དཔྱད་བྱས་ནས། རྒན་ལགས་སྐྱེ་ས་རི་ངོ་ག་འདྲ་ཡིན་མིན་དང་ཅིག་ན་བཟའ་ག་འདྲ་ཡིན་མིན་དང་ཅིག་དེ་འདྲའི་གི་སྐད་ཆ་མ་བཤད་པ་བྱས། དེ་འདྲའི་གི་ང་ཚོ་རྩད་གཅོད་གཏོང་མི་དགོས་བྱས། ད་བཀའ་མོལ་ག་འདྲ་ཞིག་གསུང་གི་འདུག་ང་ཕན་གི་འདུག་ཕན་གི་མི་འདུག་ང་འཚམས་པ་ཞིག་གསུང་གི་འདུག་མ་འཚམས་པ་ཞིག་གསུང་གི་འདུག་རྒྱལ་བའི་བསྟན་པ་སྤྱི་དང་མཐུན་པ་ཞིག་གསུང་གི་འདུག་རྒྱལ་བའི་བསྟན་པ་སྤྱི་དང་འགལ་མཐུན་ཞིག་གསུང་གི་འདུག་ད་དེའི་སྟེང་ནས་ནི་རྒན་ལགས་ལ་རྒྱབ་རྒྱག་དགོས་རེད། ད་ད་ལྟ་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་བསྔགས་ཕུལ་དུས་ད་དད་པ་ཐུགས་སུ་སྐྱེ་གི་འདུག་བ། ད་ཁྱེད་རང་གིས་རྟེན་འབྲེལ་གསུངས་ཤག་ཟེར་ནས། དེ་སོང་ད་སྟོན་པ་ཞལ་བཞེས་མཁྱེན་མཁྱེན་དེ། སྟོན་པ་ཟེར་ན་ཁྱེད་རང་རེད། ད་སྟོན་ན་རྟེན་འབྲེལ་སྟོན་དགོས་ཀྱི་ཡོད་རེད། ད་བཤད་ན་རྟེན་འབྲེལ་བཤད་དགོས་རེད། ད་ཆོས་གསུང་མཁན་ཟེར་ན་ཁྱེད་རང་རེད། ག་རེ་ཟེར་ན་ཁྱེད་རང་གིས་རྟེན་འབྲེལ་གསུང་གི་འདུག་བ། གཞན་དག་ཡིན་ན་པ་རེ་པོ་རེ་ཞིག་པ་རེ་པོ་རེ་ཞིག་ཉོན་མོངས་པའི་གཉེན་པོར་འགྲོ་ངེས་ཤིང་ཐག་པའི་བཀའ་མོལ་ཅིག་ཁྱོན་ནས་གསུང་ཐུབ་ཀྱི་ཡོད་མ་རེད། ཨ་ལ་པ་ལ་པའི་དུས་ཚོད་བི་རྒྱ་རྒྱ་རྒྱ་གསུང་ཤེས་མ་གཏོགས་ཅིག་གཞན་དག་ཁྱོན་ནས་གསུང་ཐུབ་ཀྱི་ཡོད་མ་རེད། ད་ཁྱོད་རང་ད་ནི་སྟོན་པ་ཟེར་ན་ད་ཁྱོད་རང་རང་རེད། ག་རེ་ཟེར་ན་ཅིག་ད་རྟེན་འབྲེལ་གསུང་གི་འདུག་བ་ཞེས་བྱས་ད་བཀའ་མོལ་དེ་ལྟ། རྗེ་རིན་པོ་ཆེ་གིས་ད་ནང་ཐུགས་རྟོགས་པའི་ནང་ལ་ཡང་རྟེན་འབྲེལ་ལ་ཞེ་པོ་ཅིག་གི་ཕ་གི་ཅིག་ངེས་ཤེས་དང་རྟེན་འབྲེལ་ལ་ཡང་རྟོགས་པ་དེ་ཅིག་ཞེ་པོ་ཅིག་དཔེ་མཐར་དེ་རྒྱས་བསྡད་པའི་རྟགས་དེ་ལ་ཡང་རྟེན་འབྲེལ་གསུངས་ཙང་ཨ་ནི་ཞེ་པོ་ཅིག་རེད་ཅེས་བཤད་ནས། ད་ག་རང་ག་ནས་བསྟོད་པ་ཕུལ་ཡག་ཅིག་བ་དེ་དེ་བཤད་དགོས་འདུག་བ། སྟོན་པ་ཞལ་བཞེས་ཁྱོད་ཉིད་དེ་ཞེས། གཞན་དག་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡོད་དུ་ཡོད་ཀྱི་ཆོས་ལུགས་འདྲ་མ་འདྲ་སྟོན་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་ཡོད་རེད། སྟོན་པ་དེ་ཚོ་གང་ག་ག་རེ་ཟེར་དུས་འདུག་བ། སྐྱེས་ལ་ནི་སེང་གེ་ཞིང་། མུ་སྟེགས་ཅན་ལའང་གཅམ་བུའི་ཚིག་བྱས། སྟོན་པ་གཞན་དག་དེ་ཚོ་གང་ག་རེ་ཟེར་ན་བ་མོ་ལ་སེང་གེའི་མིང་བཏགས་པ་དེ་གཅིག་པ་གཅིག་རྐྱང་རེད། གཅམ་བུའི་ཚིག་བཤད་ཤོད། གཅམ་བུའི་ཚིག་ཟེར་དུས་ཚིག་སྟོང་པ་ཅིག་སྐད་ཆ་སྟོང་པ་ཅིག་ཡར་ལབ་ཤོད་ཅིག་ཁོང་ཚོ་ལ་སྟོན་པ་ཟེར་གྱི་ཡོད་རེད་དེ། སྟོན་པ་དངོས་གནས་ཀྱི་གོ་བརྡ་དེ་ཆོད་ཀྱི་ཡོད་མ་རེད། སྟོན་པ་དངོས་གནས་ཡིན་ན་ག་རེ་སྟོན་པ་ཅིག་དགོས་ཀྱི་རེད་ཟེར་ན་རྟེན་འབྲེལ་སྟོན་པ་ཞིག་དགོས་ཀྱི་ཡོད་རེད། སེམས་ཅན་ཕར་ཕྱོགས་དེ་ཉོན་མོངས་མེད་པ་བཟོ་ཡག་གི་ཐབས་སྟོན་པ་ཞིག་དེ་དགོས་ཀྱི་ཡོད་རེད་པ། ཉོན་མོངས་མེད་པ་བཟོ་ཡག་གི་ཐབས་ཀྱི་ནང་ནས་གཅིག་རང་ཡོད་དུ་ཡོད་དུ་ག་རེ་ཟེར་དུས་དབུ་མའི་ལྟ་བ་དེ་རེད། དབུ་མའི་ལྟ་བ་དེ་རྟེན་ཅིང་འབྲེལ་པར་འབྱུང་བ་བསམ་བློ་བཏང་བ་ལ་བརྟེན་ནས་སྐྱེ་དགོས་པ་ཞིག་རེད་མ་གཏོགས་རྟེན་འབྲེལ་བསམ་བློ་མ་བཏང་བ་ཞིག་ལ་ཡང་དབུ་མའི་ལྟ་བ་སྐྱེ་ཡག་བསྡད་ཤོག་མ་རེད། དེ་སོགས་ད་སྟོན་པ་དངོས་གནས་ཡིན་ན་རྟེན་འབྲེལ་སྟོན་པ་ཞིག་དགོས་ཀྱི་ཡོད་རེད། སྟོང་ཉིད་སྟོན་པ་ཞིག་དགོས་ཀྱི་ཡོད་རེད། ད་ཅིག་མུ་སྟེགས་པའི་སྟོན་པ་ལ་སོགས་པ་དེ་འདྲ་དང་འཛམ་བུ་གླིང་འདི་སྒང་ལ་ཕྱི་སྒོར་གྲགས་འདུག་རྒྱུ་གི་སྟོན་པ་མང་པོ་ཞེ་པོ་ཅིག་ཡོད་རེད། མཁས་པ་ཞེ་པོ་ཡིན་ཟེར་གྱི་དེ་འདྲ་ཡོད་རེད་དེ། རྟེན་འབྲེལ་ཁྱོན་ནས་གསུང་ཐུབ་ཀྱི་མི་འདུག་དེ་སོགས་ད་ཅིག་རྟེན་འབྲེལ་གསུང་མ་ཤེས་མཁན་གྱི་སྟོན་པ་ག་འདྲ་ཞིག་དང་ག་འདྲ་ཞིག་མིན་ན་ལས་དེ་ཐམས་ཅད་ལོ་གང་ག་བ་མོ་ལ་སེང་གེའི་མིང་བཏགས་པ་དེ་གཅིག་པ་རེད་གསུངས་པ་ད། བ་སྐྱེས་ལ་ནི་སེང་གེ་བཞིན་དེ་རེད་ད། མུ་སྟེགས་ཅན་ལའང་གཅམ་བུའི་ཚིག་ད་མུ་སྟེགས་ཅན་གྱི་སྟོན་པ་ལ་ཡང་སྟོན་པ་ཟེར་ལབ་བསྡད་ཀྱི་ཡོད་རེད། གྲངས་ཅན་པའི་སྟོན་པ་ལ་སྟོན་པ་ཟེར་ལབ་བསྡད་ཀྱི་རེད། བྱེ་བྲག་པའི་སྟོན་པ་ལ་སྟོན་པ་ཟེར་ལབ་བསྡད་ཀྱི་རེད། རྒྱ་མི་པའི་སྟོན་པ་ལ་སྟོན་པ་ཟེར་ལབ་བསྡད་ཀྱི་རེད། དེ་ཚོའི་གྲས་ག་རེ་ཟེར་ན་གཅམ་བུའི་ཚིག་རེད། གཅམ་བུའི་ཚིག་ཟེར་དུས་ད་སྟོན་པ་ཟེར་ཡག་གི་ཚིག་ཆེན་པོ་འདི་སྟོན་པའི་ནུས་པ་རྩ་བ་ཉིད་ནས་མ་ལྡན་དུ་གྱུར་ཅིག་དང་སྟོན་པའི་ཁྱད་ཆོས་རྩ་བ་ཉིད་ནས་མེད་དུ་གྱུར་གྱི་མི་གཅིག་ལ་ཡང་སྟོན་པ་ཟེར་ཡག་གི་ཚིག་ཡོད་ཞེས་ཡོད་སོ། ད་མདོར་བསྡུས་ནས་བཤད་སོང་ན་སྤྲང་པོའི་བུ་མོ་ལྷ་ཆས་ཡོད་པའི་བཟོ་ཞིག་རེད། ལྷ་མ་རེད། ལྷ་ཕར་བཞག་ནས་མི་གྲལ་ཕར་ཕྱུག་པོ་དང་ཅིག་མི་ཡོད་རྒྱུ་དཔལ་འབྱོར་ཡོད་དུ་ཡོད་དང་ཡོན་ཏན་ཡོད་དུ་ཡོད་དང་ཡ་རབས་ཀྱི་འགྲོ་སྟངས་ཀྱི་དཀྱིལ་ལ་མ་ཚུད་མཁན་གྱི་བུ་མོ་དེ་འདྲ་ཞིག་རེད། རེད་དེ་ཆས་དེ་ལྷན་ཆས་ཡོད་ཞིག་རེད། ད་ཁོ་མིང་སྟོན་པ་ཟེར་ལབ་བསྡད་ཀྱི་ཡོད་དེ་སྟོན་པ་རྩ་བ་ཉིད་ནས་མ་རེད་གསུངས་པ་རེད་ད། སྟོན་པ་ཡིན་ན་རྟེན་འབྲེལ་སྟོན་པ་ཞིག་དགོས་ཀྱི་ཡོད་རེད་ཟེར་ནས། མུ་སྟེགས་ཅན་ལའང་གཅམ་བུའི་ཚིག་བྱས། ད་མུ་སྟེགས་ཅན་ལ་གཅམ་བུའི་ཚིག་ཟེར་དུས་ཚིག་སྟོང་པ། ང་ཚོ་སྨྱུག་མ་ནང་བཞིན་པའི་ཁོག་སྟོང་དེ་རེད། ད་ད་ག་ཟེར་བའི་ཚིག་སྟོང་པ་ལབ་ཤེས་ཡོད་སོ། དོན་དང་མི་མཐུན་པའི་ཚིག་ལབ་པའི་བཟོ་ཞིག་འོ་དེ་ལབ་པའི་བཟོ་ཞིག་རེད། མུ་སྟེགས་པའི་སྟོན་པ་ལ་སྟོན་པ་ཟེར་ལབ་ཡ་དེ། ད་འདི་ཡང་རྗེ་རིན་པོ་ཆེ་གིས་ཆོས་ལུགས་བར་ལ་ཡང་དཀྲུག་ཤིང་བརྒྱབ་བྱས། ཨ་ནི་མུ་སྟེགས་པ་བསྙད་བཀོད་བྱས། མུ་སྟེགས་པའི་སྟོན་པ་སྟོན་པ་མ་རེད་ཟེར་དེ་འདྲ་གསུང་གི་ཡོད་མ་རེད་ད། དངོས་པོའི་གནས་ཚུལ་གྱི་བཀའ་མོལ་གསུང་བསྡད་ཀྱི་ཡོད་རེད། དེ་འདྲ་ཡང་ང་ཚོ་དཀྲུག་ཤིང་རྒྱུན་ནས་རྒྱག་གི་ཡོད་མ་རེད་ད། མུ་སྟེགས་ཅན་ལའང་གཅམ་བུའི་ཚིག་བྱས། ད་འདིའི་ཁ་ཐུག་ཏུ་མ་ལེ་ཡིན་དུས་ད། རྗེ་རིན་པོ་ཆེ་གི་ཐུགས་ཡ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡ་དད་པ་སྐྱེས་པའི་དད་པའི་ཐུགས་དེ་ཡ་ཤིའུ་ཅིག་འུ་དཀྲུག་ཡོད་ཟེར་འདུག་ག་ཨེ་མ་ཧོ་སྟོན་པ། ཨེ་མ་ཧོ་སྐྱབས། ཨེ་མ་ཧོ་མ་མཆོག་ཨེ་མ་ཧོ་མགོན་བྱས། ད་ཨེ་མ་ཧོ་ཟེར་དུས་ང་ཚོ་ག་རེ་བྱེད་པའི་སྐད་ཆ་རེད་ཟེར་དུས་ད་ངོ་མཚར་བ་ཡ་མཚན་པ་དེ་འདྲའི་ཅིག་ད་ཡ་མཚན་ཤོད་མ་ཐུབ་པ་ལྟ་བུ་རེད་ཟེར་ད། མ་སྐད་ཆ་མ་ཤོད་ང་རེད་ཟེར་དུས་ཅིག་ཁ་ནས་མ་མ་ཐོན་པ་ལྟ་བུ་དེ་འདྲའི་གི་ཅིག་དད་པ་ཤུགས་ཆེན་པོ་ཅིག་ད་ངོ་མཚར་བ་རེ་ཅིག་གི་སྟེང་ནས། སྟོན་པ་ཟེར་ན་ཁྱོད་རང་རེད། ཨེ་མ་ཧོ་སྟོན་པ། ག་རེ་སྟོན་དགོས་རེད་ཟེར་ལབ་དུས་ད་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་གྱི་ཡོད་རེད། ད་སྟོན་ན་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་པ་ཞིག་དགོས་ཀྱི་ཡོད། སྡུག་བསྔལ་གཏན་ཟད་དུ་བྱེད་ཡག་གི་བྲལ་བ་གཅིག་ཐོབ་བྱེད་ཀྱི་ཐབས་གཅིག་བསྟན་དགོས་ཀྱི་ཡོད་རེད་པ། སྡུག་བསྔལ་སྤོང་བྱེད་ཀྱི་གཉེན་པོ་མཐར་ཕྱིན་པ་གཅིག་སྟོན་དགོས་ཀྱི་ཡོད་རེད། ད་སྡུག་བསྔལ་སྤོང་བྱེད་ཀྱི་གཉེན་པོ་མཐར་ཕྱིན་པ་ཞིག་སྟོན་པར་བྱེད་པ་ལ་སྟོང་ཉིད་བསྟན་ན་མ་གཏོགས་གཞན་དག་ག་གེ་བསྟན་ཡ་མི་འདུག་ག་མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་གྱི་སོ་འདྲ་ད། བྱམས་པ་སྒོམ་ཡག་གི་སོ་དེ་ཚོ་གྲས་ཀ་གཅིག་ཕྱོགས་རེ་ཕྱོགས་རེའི་གཉེན་པོའི་སོ་ཆགས་བཞག་མ་གཏོགས། ཉོན་མོངས་ཡོངས་རྫོགས་སློང་གི་གཉེན་པོ་བྱུང་མི་འདུག་ག་ད་ཉོན་མོངས་གཏན་ཟད་དུ་བྱེད་ཡག་གི་ཅིག་དེ་འདྲའི་གི་ཅིག་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་པར་བྱེད་པ་ལ་ཡ། སྟོང་ཉིད་བསྟན་དགོས་རེད། རྟེན་འབྲེལ་བསྟན་དགོས་རེད། དེ་སོང་ཨེ་མ་ཧོ་སྟོན་པ། སྟོན་པ་ཟེར་ན་ཁྱེད་རང་རེད། ཨེ་མ་ཧོ་ཟེར་དུས་ད་ཅིག་རྗེ་རིན་པོ་ཆེ་ཡ་མཚན་པ་ངོ་མཚར་བ། ཞལ་ནས་མ་མ་ཐོན་པ་ལྟ་བུར་ཅིག་གི་སྟེང་ནས། ད་ཨ་ཙི་སྟོན་པ་ཟེར་ན་ད་འདིར་ད་སར་ཅིག་ད་པས། སྟོན་པ་ལ་དད་པ་འཁྲུངས་དུས་ད་ཧ་ལས་པའི་དད་པ་ཤུགས་ཆེན་པོ། སྟོན་པ་ཟེར་ཏེ། ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་པས་ན་སྟོན་པ་ཟེར། ཨེ་མ་ཧོ་སྐྱབས་ཟེར། སྲིད་ཞིའི་འཇིགས་པ་ཡོངས་རྫོགས་ལས་སྐྱོབ་བྱེད་ཀྱི་སྐྱབས་དངོས་གནས་དེ་ད་ཁྱོད་རང་རེད། ག་རེ་ཟེར་ན་ཁྱོད་རང་གིས་སྲིད་པ་དེ་ཞི་བའི་འཇིགས་པ་མཐའ་དག་ལས་སྐྱོབ་བྱེད་ཀྱི་སྐྱབས་གཅིག་སྟོན་ཐུབ་ཀྱི་འདུག་སྲིད་པ་ལ་སྐྱོབ་བྱེད་ཀྱི་ཐབས་ག་རེ་སྟོན་སོང་ཟེར་ན་སྟོང་ཉིད་སྟོན་སོང་། ཞི་བའི་འཇིགས་པ་ལ་སྐྱོབ་བྱེད་ཀྱི་ཐབས་ག་རེ་སྟོན་སོང་ཟེར་ན་སྙིང་རྗེ་ཆེན་པོ་སྟོན་སོང་། བྱམས་པ་སྟོན་སོང་། བྱང་ཆུབ་ཀྱི་སེམས་སྟོན་སོང་། མདོར་ན་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་དང་བྱང་ཆུབ་ཀྱི་སེམས་གཉིས་ལ་བརྟེན་བྱས། སྲིད་ཞིའི་ཕ་རོལ་ཏུ་འགྲོ་བྱེད་ཀྱི་མི་གནས་པའི་མྱང་འདས་ཀྱི། སྲིད་ཞིའི་ཕ་རོལ་གྱི་མི་གནས་པའི་མྱང་འདས་ས་ཐོབ་དགོས་ཀྱི་ཡོད་ཙང་། སྐྱབས་དངོས་གནས་དེ་མཐར་ཐུག་གི་སྐྱབས་རེད་དེ། སྲིད་ཞིའི་མཐའ་ལས་སྐྱོབ་བྱེད་ཀྱི་སྐྱབས་དངོས་གནས་དེ་ཁྱོད་རང་རེད་ཤག་དེ་སོང་ཨེ་མ་ཧོ་སྐྱབས་ཟེར། ད་སྐྱབས་ཟེར་ན་ཁྱེད་རང་རེད་ཤག་ཟེར་ནས་དེ་ལྟ། ཨེ་མ་ཧོ་མ་མཆོག་ཟེར། ད་ ད་གདུལ་བྱ་ལ་ཡང་རང་གི་ཆེད་དུ་བྱས་པའི་གདུལ་བྱའམ་རང་གི་དགེ་ཕྲུག་ལ་ཡང་ཆོས་མར་བཤད་བྱས་འགྲེལ་བཤད་རྒྱག་མཁན་མང་པོ་ཞེ་དྲག་ཡོད་རེད། རེད་དེ་འགྲེལ་བཤད་རྒྱག་མཁན་གྱི་ནང་འགྲེལ་བཤད་རྒྱག་མཁན་མཆོག་ཏུ་གྱུར་པ། སྨྲ་བ་བླ་ན་མེད་པ་སྨྲ་བ་མཆོག་ཏུ་གྱུར་པ་དེ་ཁྱོད་རང་རེད། ག་རེ་ཟེར་དུས་ཁྱོད་རང་གིས་དེ་འདྲ་གསུང་གི། ཉོན་མོངས་ཀྱི་གཉེན་པོ་དངོས་གནས་དེ་ཁྱེད་རང་གིས་གསུང་ཐུབ་ཀྱི་འདུག་རྟེན་ཅིང་འབྲེལ་བར་འབྱུང་བ་གསུང་གི་འདུག་ད་ང་ཚོ་དེ་དགོངས་པ་བཞེས་ཨ། རྗེ་རིན་པོ་ཆེ་གིས་བསྟོད་བསྔགས་བཏང་འདོད་དོ། ཨེ་མ་ཧོ་སྨྲ་མཆོག་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་སྨྲ་མཆོག་རེད། སྨྲ་བ་བླ་ན་མེད་པ་ཟེར་ནི་ད་ཁྱོད་རང་རེད། འགྲེལ་བཤད་རྒྱག་མཁན་སྐད་ཆ་ཤོད་མཁན་གྱི་ནང་ནས་སྐད་ཆ་ཡག་ཤོས་ད་ཁྱེད་རང་གིས་གསུང་གི་ཡོད་རེད། བཀའ་མོལ་ཡག་ཤོས་ད་ཁྱེད་རང་གིས་གསུང་ཐུབ་ཀྱི་འདུག་རྒྱུ་མཚན་ག་རེ་ཟེར་ན་འདོད་དོ། ང་བསགས་དགོས་རེད། རྩེ་སྐོར་འགྲོ་དགོས་རེད། གླིང་སྐོར་འགྲོ་དགོས་རེད། འདི་འདྲ་ཅེས་གསུང་གི་མི་འདུག་ག་རྒྱུ་མཚན་ག་རེ། སྨྲ་མཆོག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འདོད་དོ། ཁྱེད་རང་གིས་དེ་འདྲ་གསུང་གི་འདུག་ག་ཟེར། སྟོང་ཉིད་གསུང་གི་འདུག་ག་ད་རྒྱུ་མཚན་ལ་ང་ཚོ་བསམ་དང་ཨ། ང་ཚོ་དགོངས་པ་བཞེས་དགོས་ད། ཨེ་མ་ཧོ་སྨྲ་མཆོག་ཨེ་མ་ཧོ་མགོན། ད་སྨྲ་མཆོག་ཟེར་ན་ཁྱེད་རང་རེད་གསུངས་པ་ད། ད་བཀའ་མོལ་ཡག་ཤོས་ད་ཁྱེད་རང་གིས་གསུང་གི་འདུག་ཨེ་མ་ཧོ་མགོན་ཟེར། ད་མགོན་པོ་ཟེར་ནས་ཁྱེད་རང་ཡིན། སྟོན་པ་ཟེར་ནས་ཁྱེད་རང་ཡིན། སྐྱབས་ཟེར་ནས་ཁྱེད་རང་ཡིན། སྨྲ་མཆོག་ཟེར་ནས་ཁྱོད་རང་ཡིན། མགོན་པོ་དངོས་གནས་དེ་ད་ཁྱོད་རང་རེད། ག་རེ་ཟེར་ད་ལེགས་ཚོགས་ཀུན་ལ་ཚུར་སྦྱར་བྱས་འཕྲལ་ཡུན་གྱི་ཅིག་ད་འཕྲལ་དེ་ཡུན་གྱི་དཀའ་ངལ་ཐམས་ཅད་ལས་སྐྱབས་ཐུབ་མཁན་དེ་སུས་སྐྱབས་ཀྱི་འདུག་ཟེར་ན་ད་ཁྱོད་རང་གིས་སྐྱབས་ཀྱི་འདུག་འཕྲལ་གྱི་ནད་ན་ཚ་དང་ཅིག་ལམ་འགྲོ་མ་འཇུག་པའི་དཀའ་ངལ་གྱི་རྩིས་གཞི་སོགས་འདྲ་ད། ཡུན་གྱི་སྐྱེ་བ་ནས་སྐྱེ་བ་ཐམས་ཅད་དུ་མྱང་སྡོད་ཡག་གི་དེ་འདྲའི་གི་དཀའ་ངལ་དང་དཀའ་ངལ་གྱི་རྒྱུ་ལ་སོགས་པ་དེ་ཐམས་ཅད་ལོ་གང་ག་ག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་དོ། ཡན་ལག་10ནང་ལ་ཐོག་མེད་མ་རིག་པ་དེ་ནས་ཡོང་གི་འདུག་ག་བདེན་འཛིན་དེ་ནས་ཡོང་གི་འདུག་ག་བདག་འཛིན་དེ་ནས་ཡོང་གི་འདུག་ག་ད་འདི་ཡིན་པ་འདི་རྗེ་རིན་པོ་ཆེ་གིས་འདི་འཕྲལ་ཡུན་གྱི་དཀའ་ངལ་ཐམས་ཅད་ལས་སྡུག་བསྔལ་ཐམས་ཅད་ལས་ཚུར་སྐྱབས་ཐུབ་ཀྱི་ཡོད་ཙང་ཁྱེད་རང་མགོན་པོར་གདའ་ཟེར་ནས། ད་འདི་གས་ཚུར་སྐྱབས་པའི་མགོན་པོར་གདའ་ཟེར་ནས་ང་ཚོ་དགོངས་པ་དེ་ལབ་སོང་ང་། ད་འདིའི་ཁུངས་འདི་ག་པར་སོང་ན་ང་ཚོ་དབུ་མ་འཇུག་པའི་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་པ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ད་ཉོན་མོངས་པའི་ཁ་ཆག་སྣ་རེ་གཅིག་ན་ཚ་དང་གཅིག་ལབ་རྒྱུ་ལུང་རྒྱུ་མཚོན་པའི་ད་གཅིག་དམྱལ་བ་ཡི་དྭགས་ལ་སོགས་པ་དེ་དེ་འདྲའི་གི་དཀའ་ངལ་ཡོངས་རྫོགས་ལོ་གང་ག་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་གང་ལྟར་གཅིག་སྡུག་བསྔལ་ཟེར་གི་རིགས་མཐའ་དག་ལོ་གང་ག་ནས་བྱུང་བ་རེད་ཟེར་ན། ཡན་ལག་10ནང་དུ་ཐོག་མེད་མ་རིག་པའམ་འཇིག་ལྟ་ལ་བརྟེན་ནས་བྱུང་བ་ད་ཤེས་བྱས། ད་གིན་གྱི་རྗེ་རིན་པོ་ཆེ་གིས་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་པ་ཟེར། མ་རིག་པ་ལ་བརྟེན་ནས་བྱུང་བ་ད་ཞེས་སྐད་ཅིག་གསུངས་སོང་ང་། ད་དཔལ་ལྡན་ཟླ་བ་པས་དེ་དང་གཅིག་པ་གཅིག་རྐྱང་ཅིག་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ཟེར། ཉོན་མོངས་པའི་སྐྱོན་ཟེར་ལབ་དུས་དང་ཉོན་མོངས་པའི་སྐྱོན་ཟེར་དུས་སྡུག་བསྔལ་དེ་རེད་པ། རྫོགས་རྒྱུ་མེད་པ་ཅིག་གཅིག་གི་གཞུག་གཅིག་མཐུད་བྱས་ཡོང་དུས་ཡང་སྡུག་བསྔལ་དེ་འཇིག་ལྟ་ལ་བརྟེན་ནས་བྱུང་བར་གདའ་ཟེར། ད་འཇིག་ལྟ་ཟེར་ཡག་དེ་བདག་འཛིན་ཟེར་དེ་ཡོད་རེད་ད། ཡན་ལག་10ནང་གི་ཐོག་མེད་མ་རིག་པ་བདག་འཛིན་ལ་བརྟེན་ནས་བྱུང་བར་གདའ་ཟེར། བཀའ་མོལ་དེ་གསུང་གི་འདུག་ད་ང་ཚོས་ཉོན་མོངས་སྤོང་བྱེད་ཀྱི་ཁ་སང་ཁ་ཉིན་ང་ཚོས་ཞེ་དྲག་གསུངས་སོང་ང་། ཡི་གེ་སྲི་ཞུ་མའི་ནང་ལ་མང་པོ་ཐོན་སོང་ངོ་། ད་ང་ཚོས་སེམས་ཅན་ཐམས་ཅད་ལ་ཡང་བཀའ་དྲིན་གསོ་ཡག་རྩིས་རྒྱག་འདོད་ད། གནས་སྐབས་འགའ་ཅིག་སྒོ་རྩ་བལྟས་ཤེས་པའི་བཟོ་འདྲ་ད། གནས་སྐབས་འགའ་དོ་བ་དེ་ཅིག་ཧང་གོ་ཆ་ཅིག་ཕར་བལྟས་ཤེས་པའི་བཟོ་ཅིག་གིས་སེམས་ཅན་ཐམས་ཅད་བཀའ་དྲིན་གསོ་ཐུབ་ཀྱི་རེད་པས་ཟེར་ན་དེ་གསོ་ཐུབ་ཀྱི་མ་རེད། ད་བཀའ་དྲིན་དངོས་གནས་གསོ་ཡག་དེ་ག་རེ་ཟེར་དགོས་ཟེར་དུས་སྡུག་བསྔལ་རིགས་མཐའ་དག་ལས་དང་སྡུག་བསྔལ་རྩ་བ་ནས་ཅིག་འགོག་ཡག་གི་ཐབས་ཤེས་དེ་ཡང་དེ་རེད། མ་སྐྱིད་པ་སུས་བཟོ་གི་འདུག་ཟེར། མ་སྐྱིད་པ་ཉོན་མོངས་ཀྱིས་བཟོ་གི་འདུག་ག་ད་ང་རང་ཚོ་གང་གི་རྒྱུད་ཡིན་པ། སོ་སོ་ཡིན་ན་ལས་མ་སྐྱིད་པ་ཉོན་མོངས་ཀྱིས་བཟོ་ཐུབ་ཀྱི་རེད། གཞན་དག་ཡིན་ན་ལས་མ་སྐྱིད་པ་ཉོན་མོངས་ཀྱིས་བཟོ་ཐུབ་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་མ་སྐྱིད་པ་དགོས་ཀྱི་མི་འདུག་ན་མ་སྐྱིད་པ་འབྱུང་བའི་འབྱུང་རྩ་དེ་ཉོན་མོངས་ཐུག་བསྡད་ཀྱི་ཡོད་ཙང་ད་ཉོན་མོངས་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་དེ་རེད། གཞན་དག་སྒོ་རྩ་ར་ཅིག་བལྟས་ཟ་རྒྱུ་འཐུང་རྒྱུ་རེ་སྤྲད། ཁང་པ་ར་ཅིག་སྤྲད་ཞེས་པའི་དེ་ཕན་ཐོགས་ཀྱི་མ་རེད། གནས་སྐབས་གནས་སྐབས་གནས་སྐབས་ཀྱི་རགས་པ་རགས་རྐྱང་ཅིག་རེད། རགས་པ་རགས་རྐྱང་ཅིག་རེད། ད་ཉོན་མོངས་མེད་པ་བཟོ་ཡག་རྩིས་རྒྱག་དགོས། ད་ཉོན་མོངས་མེད་པ་ག་ནས་བཟོ་དགོས་འདུག་ཟེར། ཉོན་མོངས་དེ་འཛིན་སྟངས་ཅན་གྱི་འཛིན་སྟངས་འགལ་དུ་འཇོག་གི་བློ་གཅིག་རྒྱུད་ལ་སྐྱེས་བྱས་ད་མེད་པ་བཟོ་ནས་མ་གཏོགས་གཅིག་བཟོ་ཡ་མི་འདུག་ག་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་བདག་གཉིས་སུ་མཚན་མར་འཛིན་པའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་བདེ་བླག་ཏུ་ཕར་འགག་པ་བྱེད། བདེ་བླག་ཏུ་འགག་དགོས་ཡ་དེ་ག་རེ་ཟེར་ན་བཤེས་གཉེན་ལ་གུས་པ་ནས་བཟུང་སྟེ་བདག་མེད་པའི་དེ་བཞིན་ཉིད་རྟོགས་པའི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་རྒྱུད་ལ་སྐྱེས་པ་ཟེར་ན། ང་ཚོ་དོན་ཆེན་པོ་གསུམ་སྒོ་ནས་གསོལ་བ་བཏབ་འདོད་དོ། དེ་ཡིན་པ། ཕྱིན་ཅི་མ་ལོག་པའི་བློ་ཞིག་རྒྱུད་ལ་སྐྱེས་རྗེས་ཁོ་མེད་པ་བཟོ་རྒྱུ་རེད་མ་གཏོགས་གཞན་དག་ཐབས་ཤེས་ག་གེ་ཆེ། ད་ཕྱིན་ཅི་མ་ལོག་པའི་བློ་དེ་སུ་རེད་ཟེར་དུས་འདུག་སྟོང་ཉིད་རྟོགས་པའི་བློ། རྟེན་འབྲེལ་རྟོགས་པའི་བློ་ཟེར་སྐད་ཆ་དེ། རྟེན་འབྲེལ་ཤེས་དགོས་འདུག་ག་སྟོང་ཉིད་ཤེས་དགོས་འདུག་ག་སྟོང་ཉིད་མ་ཤེས་ན་ག་གེ་ཆགས་ཡོད་མ་རེད། དེ་བྱེད་དུས་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་སྟོང་ཉིད་བསྟན་སོང་ང་། རྟེན་འབྲེལ་བསྟན་སོང་ང་། སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་སྟོང་ཉིད་བསྟན་ཡོད་དུས་དེ་འདྲའི་སྟོང་ཉིད་དེ་འཕྲལ་དང་ཡུན་གྱི་ལེགས་ཚོགས་ཐམས་ཅད་ལ་གང་ག་སྒྲུབ་བྱེད་སྒོ་གཅིག་རང་ཡོད་དུས་དེ་སྟོང་ཉིད་རྟོགས་པ་ཞེས་བྱ་དེ་རེད་འདུག་ག་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་ཚོ་ལ་ཤ་ཚ་ནས་སྙིང་ཉེ་ནས་དངོས་གནས་དཔེ་འཕྲལ་ཕུགས་ལ་ཕན་ཐོགས་ཡོད་དུས་ཀྱི་ལམ་ཁ་ཅིག་བསྟན་འདུག་ག་དེ་བྱེད་དུས་ད་འཕྲལ་ཕུགས་ཀྱི་སྡུག་བསྔལ་ལ་སྐྱོབ་བྱེད་ཀྱི་མགོན་པོ་དེ་སུ་ཆགས་འདུག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆགས། དེ་སང་ཨེ་མ་ཧོ་མགོན་པོ་ཟེར། ཨེ་མ་ཧོ་མགོན་ཟེར། ད་རྟེན་ཅིང་འབྲེལ་འབྱུང་ལུས་གསུངས་པའི་སྟོན་པ་དེ་ལ་བདག་ཕྱག་འཚལ། དེ་གའི་གང་གི་རྒྱུ་མཚན་དེ་ལ་ག་རེ་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་ཁྱེད་རང་གིས་གསུངས་ཤག་གསུངས་པ་ཙམ་དུ་མ་ཟད་པར་དཔེ་མཐར་ཕྱིན་པ་གསུངས་ཤག་ལེགས་པར་གསུངས་ཤག་རང་དབང་དུ་གསུངས་ཤག་ད་དེ་རིང་འདི་ལ་ཡང་ང་ཕྱག་འཚལ་གྱི་ཡིན། ང་སྒོ་གསུམ་གུས་པས་འདུད་ཀྱི་ཡིན། སྟོན་པ་དེ་ལ་བདག་ཕྱག་འཚལ་ཞེས་བྱས། ད་ཕྱག་འཚལ་སྟངས་འཚལ་ལུགས་ཀྱི་རྒྱུ་མཚན་དེ་ང་སྟོན་པ་ལ་ཕྱག་འཚལ་གྱི་ཡིན། ག་རེ་ཟེར་ད་སྟོན་པས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཤག་ཞེས་བྱས། རྒྱུ་མཚན་དེ་ལྟར་ན་ང་སྟོན་པ་ལ་ཕྱག་འཚལ་གྱི་ཡིན་ཞེས་བྱས། བཀའ་མོལ་དེ་གསུངས་སོང་ང་། སྟོན་པ་དེ་ལ་བདག་ཕྱག་འཚལ་ཞེས་ད་བཀའ་མོལ་དེ་ལྟར། ད་འདི་རྟེན་འབྲེལ་བསྟོད་པའི་རབ་བྱེད་གསུམ་པ་ཟེར་ན་ཡང་འདྲ། རྟེན་འབྲེལ་བསྟོད་པའི་དོན་འགྲེལ་གསུམ་པ་ཟེར་ན་ཡང་འདྲ། དེ་ཕྱིན་ཚར་ཤག